ད་འདི་རྩོམ་ཤོག་སྒྲོག་སྦྱང་གནང་མཁན། དེ་ནས་སེར་བྱེས་མཁས་སྙན་གྲྭ་ཚང་གི་དགེ་བཤེས་ལྷ་རམས་པ་བྱམས་པ་ཐབས་མཁས། དེ་ནས་ཁོང་གི་རྩོམ་ཤོག་དེ་མདོ་ཡི་དགོངས་པ་འགྲེལ་ཚུལ་དང་སེམས་ཙམ་པའི་ཐུན་མོང་མ་ཡིན་པའི་བདེན་གཉིས་འཇོག་ཚུལ་སྐོར་ལ་རེད་འདུག་དེ་ནས་ད་ད་རེས་ནང་བཞིན་ཡིན། དེ་ནས་དྲི་བ་རེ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 ་དེ་ཕུལ་གི་ཡིན། ཡང་གནད་འགག་འདྲ་ཡོད་རྒྱུ་འདྲ་དེ་འདྲའི་བྱུང་སོང་ན་དེ་ག་འདྲའི་དགོས་སར་ལྟ་གི་ལྟ་གི། དེ་ནས་དྲི་བ་དེ་ཤོག་ཐོག་ལ་དེ་ག་རང་ད་རེས་ནང་བཞིན་གནང་རོགས་གྱིས། ཨ་ནི་དགེ་བཤེས་ལགས་རྩོམ་ཤོག་མར་སྒྲོག་སྦྱང་གནང་ཤོག་རོགས། ད་དེ་རིང་འདི་གོང་ས་སྐྱབས་མགོན་ཆེན་པོ་ཐམས་ཅད་མཁྱེན་པ་མཆོག་ལ་ཨ་ནི་གུས་ཕྱག་སྔོན་དུ་གཏོང་བའི་ཐོག་ནས། དེ་རིང་རང་གཞུང་ཤེས་རིག་ལས་ཁུངས་དང་ཨ་ནི་ཁམས་པ་སྒང་དྲུག་མཐོ་སློབ་དྷརྨ་ཀ་ར་གི་གཙུག་ད་འཛིན་སྐྱོང་ནས་དེ་ལ་གཞུང་ཆེན་རིས་མེད་ཐེངས་བདུན་པ་དེ་གོ་སྒྲིག་གནང་ས་དེ་ལ་ཨ་ནི་ཆེད་དུ་ཕེབས་པའི་ཨ་ནི་མཁས་དབང་རྣམ་པ་དང་། ཨ་ནི་གཉུག་མ་གནས་པའི་དགེ་འདུན་མི་མང་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ངས་མར་རྩོམ་ཤོག་དེ་ཆ་ཚང་མར་ཀློག་བསྡད་ན་ད་ཕལ་ཆེར་དུས་ཚོད་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་ཙང་སྙིང་བསྡུས་ཤིག་མར་སོ་སོ་དེའི་ནང་ནས་ཡི་གེ་ཇི་མ་ཇི་བཞིན་མ་ཡིན་པ་ཅིག་སོ་སོ་བསམ་ཚུལ་འདྲ་བོ་དེ་སྙིང་བསྡུས་ཤིག་མར་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། ད་དེའི་ནང་ནས་དང་པོ་མཆོད་བརྗོད་འདྲ་བོ་དེ་ལ། ཨ་ནི་ན་མོ་གུ་རུ་བཛྲ་དྷ་ར། ཤ་ས་ན་དྷ་ར་སུ་མ་ཏྲ་ཟེར་གྱི་འདུག་དེ་གོང་ས་མཆོག་ལ་རྒྱ་གར་སྐད་ཀྱི་ཐོག་ནས་ང་རང་འདི་རིགས་གཙང་ཞེ་དྲག་པ་བྲིས་དེ་ཆེད་དུ་གཉེར་ནས་བྲིས་བསྡད་ཀྱི་ཡོད་དེ། མར་ཅིག་ཞུ་ཡིན། དེའི་འོག་དེ་ནས་མར་ད་ཆ་ཚང་བསྡད་མི་དགོས་པ་བྱས། ཨ་ནི་སྟོན་པ་བཅོམ་ལྡན་འདས་དང་དེ་ནས་མར་ག་རེ། པཎ་གྲུབ་བཅུ་བདུན། རྒྱ་གར་གྱི་པཎ་གྲུབ་བཅུ་བདུན་ལ་སོགས་པ་འོ་དེ་ཚོ་ལ་མཆོད་པ་བརྗོད་པ་ཞིག་དང་། དེའི་འོག་ནས་མར་ལ་ཨ་ནི་བོད་གངས་ཅན་ན་བཞུགས་པའི་ཨ་ནི་མཁས་གྲུབ་རྣམ་པ་དང་དེ་ཚོ་རྒྱལ་བ་རིགས་བཞི་ག་རེ་གོང་མ་དེ་ཚོ་ཆ་ཚང་ཐུན་མོང་གི་ཐོག་ནས་མཆོད་པ་བརྗོད་པ་ཅིག་ཡོད། ད་དེའི་འོག་དེ་ཨ་ནི་འཚེ་མེད་ཞི་བདེ་དཀར་པོའི་འོད་སྣང་གིས། གོ་ལ་བདུན་པའི་རིས་མེད་སྐྱེ་དགུ་ཡི། དུད་ཁའི་ཚ་གདུང་སེལ་བའི་མཛད་འཕྲིན་ཅན། རྒྱལ་དབང་བསྟན་འཛིན་རྒྱ་མཚོས་བདག་སྐྱོངས་ཤིག་ཟེར། ད་ཆེད་དུ་གཉེར་ནས་གོང་ས་མཆོག་ལ་ཨ་ནི་དེ་འདྲའི་གི་མཆོད་པ་བརྗོད་པ་ཞིག་འོ་དེ་འདྲ་ཞིག་ཡིན། ད་དེ་ནས་ད་ལྟ་ངས་ང་ལ་མར་འགན་བཀལ་ས་འདྲ་བོ་དེ་གཟུང་དང་འཛིན་པའི་རྣམ་པ་ལས། མཚན་ཉིད་གཞན་ནི་ཡོད་མ་ཡིན། དེས་ན་མཚན་ཉིད་སྟོང་པའི་ཕྱིར། རང་བཞིན་མེད་པར་རབ་ཏུ་བཤད། ཞེས་པའི་སྐབས་སུ། ཨ་ནི་སེམས་ཙམ་པའི་བདེན་གཉིས་སྐོར་དང་ཨ་ནི་དེའི་གཞུང་དེའི་སྐོར་མར་བཤད་ཤོག་ཟེར་ལ་དེ་འདྲའི་གསུངས་བཞག་འདུག་དེ་འདྲ་ཡིན་ཙང་། ད་དེ་རིང་གཞུང་དེ་མར་ཁྲིད་ཚུལ་དེ་དཔེ་ཁ་ཐུག་གི་པ་གཞུང་ཁྲིད་པའི་རིམ་པ་དང་དེ་ལ་ལན་རྒྱག་པའི་རིམ་པ་ཆ་ཚང་ཞིག་བྲིས་ཡིན། དེ་ངས་རྩོམ་ཤོག་དེ་མང་དྲགས་ནས་མར་འཐེན་བཞག་དགོས་བྱུང་སོང་། ད་ལྟ་དེ་སྙིང་བསྡུས་ཤིག་ཡོད་འདི་ནང་། ཨ་ནི་ད་འདི་ག་རེ་ཟེར་ན། ཡོངས་གཅོད་ནང་གི་ནང་ཡང་ཕྱི་རོལ་ལྟ་ཟེར་ས་ཚིག་དེའི་ཐད་ཀ་ནས་མར་ལ་ག་རེ་འདུག་ད་ཐ་ལམ་ས་མར་རྣམ་འགྲེལ་རྩ་བ་ཁོ་རང་ནང་ལ། ཨ་ནི་གཞན་དབང་བདེན་པར་གྲུབ་པ་བསྟན་ཞེས་དང་། དེ་ཕྱིར་གཉིས་སྟོང་གང་ཡིན་པ་ཞེས་པའི་སྐབས་སུ་ཡོངས་གྲུབ་བདེན་པར་གྲུབ་པ་བསྟན་པ་ཞིག་འདུག་ད་དེ་འདྲ་བ་དེ་གཞན་དབང་ཡོངས་གྲུབ་གཉིས་བདེན་པར་གྲུབ་པ་དེ་ཡིན་ན། ད་ཡུམ་གྱི་མདོ་ལས་ཆོས་ཐམས་ཅད་བདེན་པ་མེད་པར་གསུངས་པ་དེ་འགལ་བ་འདུག་ཟེར། དེ་འགལ་བ་མེད་པ་དེ་ག་རེ་རེད་ཟེར། དེའི་གི་དྲི་ལན་དེ། དེའི་ད་རྩོད་པ་དེ་ལ་ལན་དེ་ལ་ད་ལྟ་གཟུང་དང་འཛིན་པའི་མཚན་ཉིད་ལས། མཚན་ཉིད་གཞན་ནི་ཡོད་མ་ཡིན། དེས་ན་མཚན་ཉིད་སྟོང་པའི་ཕྱིར། ཨ་ནི་རང་བཞིན་མེད་པར་རབ་ཏུ་བཤད་ཟེར་མཁན་དེ་ལན་གྱི་གཞུང་རེད་ཤག་ད་དེ་ལན་དེ་ག་རེ་རྒྱག་གི་འདུག་ཟེར་ན། ཨ་ནི་ལན་དེ་ལ་བརྟེན་ནས་དམིགས་བསལ་གྱི་གོ་ཡ་འདྲ་བོ་དང་ཐུན་མོང་མ་ཡིན་པ་ག་རེ་འདུག་ཟེར་ན། སེམས་ཙམ་པས་ད་ལྟ་སྐབས་འདིའི་རྣམ་འགྲེལ་གྱི་སྐབས་འདི་ཨ་ནི་ང་ཚོ་ད་བཤད་ཚུལ་མ་མཐའ་བ་ཟེར་གི་རེད་བ། བརྒྱད་སྟོང་པའི་དགོངས་པ་ད་ཡུམ་གྱི་དགོངས་པ་དེ་ཡང་སེམས་ཙམ་དུ་ཚིག་བཀྲ་ཤིས་ཡོད་པ་ཞིག་དང་། ཨ་ནི་རྣམ་འགྲེལ་གྱི་དགོངས་པ་དེ་ཡང་དབུ་མ་པ་ལ་བཀྲ་ཤིས་མེད་པ་ཞིག་ད་ཁ་སང་ཁ་ཉིན་མང་ཆེ་མཐར་ཐུག་གི་དགོངས་པ་ལ་དབུ་མ་ཡག་འགྲོ་གི་ཟེར་འདུག་བ། ང་ཚོ་མ་འདྲ་མཁན་ཞིག་དེ་ཆགས་འདུག་ད་དེ་ག་རེ་ཟེར་ན་འདིའི་དགོངས་གཞི་བསྟན་མཁན་གྱི་ཚིག་ཁ་ཐུག་དེ་ལ་དེ་མ་ཡིན་ན་བདེན་པར་གྲུབ་པ་ལ་མེད་པ་ལ་དགོངས་ཀྱི་རེད་ཟེར་ཡ་འདྲ་བོ་ལན་རྒྱག་དགོས་ཀྱི་རེད་བ། དེ་འདྲའི་མ་རྒྱག་པ་བྱས་གཟུང་དང་འཛིན་པ་གཟུང་འཛིན་གཉིས་རྫས་ཐ་དད་དུ་མེད་པ་དེ་ལ་དགོངས་པ་རེད། དེ་ལ་བརྟེན་ནས་ཨ་ནི་མཚན་ཉིད་སྟོང་པ་རང་གི་མཚན་ཉིད་ཀྱིས་སྟོང་པ་རང་བཞིན་མེད་པ་འོ་དེ་བཤད་པ་རེད་ཟེར་ཚིག་གསལ་བོ་ཞིག་བྱེད་དགོས་འདུག་བ། འོ་དེ་གསུངས་བཞིན་འདུག་ད་དེ་འདྲ་ཡིན་ཙང་དེའི་རྗེས་ལ། དེ་ལ་ལན་དེ་ལ་གཉིས་འདུག་སེམས་ཙམ་པའི་ལན་རྒྱག་སྟངས་ཤིག་དང་མདོ་སྡེ་པའི་ལན་རྒྱག་སྟངས་ཤིག་རྣམ་འགྲེལ་རྩ་བ་རང་ནང་། ག་རེ་མདོ་སྡེ་པའི་ལན་རྒྱག་ཡ་དེ་ད་བར་རྡོག་རྡོག་འདྲ་བ་བྱས་ན་གཟུགས་དང་གཟུགས་རུང་གཉིས་པོ་དེ་ ཨ་ནི་བློ་ཡུལ་ལ་འཆར་དཀའ་སླ་རིམ་པ་ཡོད་ཙང་དང་པོ་གཟུགས་རུང་འཆར། དེ་བཞིན་གཟུགས་འཆར་ཡོད་ཙང་དེ་གཉིས་རྟོག་པ་ལ་ཐ་དད་དུ་སྣང་ཀྱང་དེ་གཉིས་ཀྱི་ཐ་དད་དུ་མེད་པ་ཙམ་ལ་དགོངས་ནས་ཨ་ནི་ཆོས་ཐམས་ཅད་རང་བཞིན་མེད་པར་གསུངས་པ་རེད། དགོངས་གཞི་དེ་ལ་བཞག་བཞག་འདུག་དེ་འདྲ་ཡིན་ཙང་མདོ་སྡེ་པ་དེ་ཚོ་གི་པའི་ཡུམ་གྱི་མདོ་དེ་ཚོ་ཁས་ལེན་པ་དེ་ཁུངས་དེ་ལ་ལྟོས་ནས་ཨ་ནི་ཁས་ལེན་མཁན་གྱི་མདོ་སྡེ་པ་ཅིག་ཡོད་པ་དེ་ཨ་ནི་དེ་འདྲའི་གི་གསལ་པོ་གསལ་རྐྱང་ཅིག་དེ་ཐད་ཀར་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་བཀའ་བསྟན་གྱི་གཞུང་གི་མ་ག་རེ་ཟེར་དགོས་རེད། གོ་རིམ་དང་འདིའི་ཐད་ཀར་གྱི་གཞུང་གི་དོན་དག་དངོས་གནས་འདི་ད་དེ་འདྲ་ཞིག་ལ་བབས་ཀྱི་འདུག་ད་ངས་ཟུར་གཉིས་པ་ན་ཟུར་དང་པོ་འདྲ་བོ་དེ་དེ་རེད། ད་གཉིས་པ་འདྲ་བོ་དེ་ལ་སེམས་ཙམ་པའི་ལུགས་ལ་བདེན་གཉིས་བཤད་ཤོག་ཟེར་དེ་ར་ལ། ད་སེམས་ཙམ་པའི་ལུགས་ལ་བདེན་གཉིས་མ་བཤད་པ་དེ་ཡང་ཆོས་བརྒྱུད་རིས་སུ་མ་ཆད་པའི་འདོད་པ་འདྲ་བོ་བཤད་ཤོག་གསུངས་བཞག་འདུག་སྟེ། ཆོས་བརྒྱུད་གཞན་དང་གཞན་གྱི་འདོད་པ་བཀོད་དེ་ངས་བཀོད་ཐུབ་མ་སོང་། མ་བཀོད་པ་ལ་རྒྱུ་མཚན་ག་རེ་ཡོད་ཟེར་ན། འོ་ཚད་བཟོ་ནས་ཚད་ཚད་བཟོ་ནས་ཤོག་ཤོག་ཅིག་ཉི་མ་གཅིག་གཉིས་ཤིག་ལ་བལྟས་ནས་ཉི་མ་ཁ་ཤས་ཤིག་ལ་བལྟས་ནས་ཨ་ནི་ཕར་ཚུར་སྐད་ཆ་དྲི་ས་མེད་ཚད་ཚད་བཟོ་མ་ཅིག་ལབ་བཞག་ན། ཨ་ནི་གཞུང་གི་དགོངས་པ་ཁྱོན་ནས་མ་ཡིན་མཁན་ཞིག་ལ་ཨ་ནི་དགོངས་པ་དེ་རེད་འདུག་ཟེར་ཕར་ལབ་བཞག་ན་ཨ་ནི་ཏག་ཏག་ཅིག་བསྡད་ས་མ་རེད་བསམ་ནས་ཨ་ནི་མ་བཀོད་པ་དེ་འདྲ་ཅིག་ཡིན། ད་དེ་བཀོད་པ་ཡིན་ན་དཔེར་ན་རྒན་རྣམ་པ་ཚོ་གི་ཚད་ཚད་བཟོ་བཀོད་པ་ཡིན་ན་ད་དེ་ཁྱོན་ནས་ཆ་ཚང་ཞིག་མ་བལྟས་ནས་ཡག་པོ་བཀོད་མི་འདུག་བསམ་པ་དེ་མོ་དྲན་གི་རེད་བ། འོ་དེ་འདྲ་ཡིན་ཙང་མ་བཀོད་པའི་རྒྱུ་མཚན་དེ་ཡིན། ད་ང་རང་གི་འདོད་པ་ནང་བཞིན་དགེ་ལྡན་པའི་ཕྱོགས་ཀྱི་འདོད་ཚུལ་ཞིག་མ་བཤད་བཞག་ན་ཨ་ནི་ཁྱེད་རང་ཚོ་ང་ཚོ་ལ་དེ་དྲི་བ་དྲི་དེ་དེ་ནི་ང་ཚོ་མ་འདྲ་བ་ག་རེ་ཡོད་པ་དེ་ཕལ་ཆེར་གསལ་པོ་བསྟན་ཐུབ་ཀྱི་འདུག་བསམ་གྱི་འདུག་ད་དེ་ཁྱད་པར་དེ་གསལ་པོ་འདྲ་བ་མི་ཚེ་གར་བཤད་ས་དེ་ཐད་ཀར་དུ་མ་བཤད་ཡ་བཞིན། ད་དེ་ལ་ས་བཅད་འདྲ་བ་བྱས་ན། བདེན་གཉིས་སྤྱི་བཤད་པ་ཞིག་དང་ཨ་ནི་མཐའ་དཔྱད་པ་ཟེར་གཉིས་བཤད་བཞིན་ཡོད། ད་བདེན་གཉིས་སྤྱི་བཤད་པ་དེ་ནང་ནང་བཞིན་ང་ཚོ་གི་བཤད་སྟངས་ཀྱི་ས་བཅད་ཅིག་ཡོད་རེད་དེ། རིགས་གཅིག་མི་དགེ་བའི་བཟོ་ན་ད་བཀའ་འདིར་མི་མཁོ་བའི་བཟོ་ན་འདུག་དེ་ཡིན་ན་ཡང་ཆ་ཚང་བ་ཞིག་ཡོད་ན་འོང་དཔྱད་རྩོམ་ཀློག་མཁན་དེ་ཚོ་ལ་ཕན་ཐོགས་ཡག་པོ་ཡོད་ས་བསམ་ནས་ངས་རིམ་པ་བཞིན་དུ་ཆ་ཚང་ཞིག་བཀོད་ཡོད་པའི་རྒྱུ་མཚན་དེ་ཡིན། ད་དེའི་ནང་ནས་ང་ཚོ་ད་ལྟ་ཚིག་བཤད་ཡ་དེ། དཔེར་ན་འདི་ནང་ལ་ས་བཅད་བྱས་ན་ད་ས་བཅད་རེ་རེ་འགྲོ་མི་དགོས་པ་བྱས། ད་མཚན་ཉིད་ཐད་ཀར་དེ་ལ། དགེ་ལྡན་པའི་ཕྱོགས་ནས་གསུང་ཚུལ་འདི་ལ་ཨ་ནི་སེམས་ཙམ་པའི་ལུགས་ལ་དོན་དམ་བདེན་པ་ཀུན་རྫོབ་བདེན་པ་གཉིས་བཞག་དོན་དམ་དུ་ཡོད་པ་དང་ཀུན་རྫོབ་ཏུ་ཡོད་པ་གཉིས་བཞག་ད་དེ་ཞེ་པོ་ཆེ་བ་རེད། ལེགས་བཤད་སྙིང་པོ་ནང་ནས་རྩོད་སྤོང་གལ་ཆེ་ཤོས་དེ་དེའི་ཐད་ཀར་དུ་ཚོགས་བཞག་རེད། དཔེར་ན་མདོ་སྡེ་དགོངས་འགྲེལ་དང་བྱང་ས་ཆ་ཚང་ནང་ནས་གཞན་དབང་ཡོངས་གྲུབ་བདེན་པར་གྲུབ། ཨ་ནི་གསུངས་ཚར་ཡི་དེ་ར་ད་དེའི་སྒོ་ལ་དཔེར་ན་བསྡུ་བ་དང་དེ་ཚོ་ཆ་ཚང་ནས་མགོ་ནས་མར་བདེན་པར་གྲུབ་པ་གསུངས་ནས་འོག་ནས་དཔེར་ན་རྒྱུ་མཚན་ཀུན་རྫོབ་ཏུ་ཡོད་པ་དོན་དམ་པར་ཡོད་པ་བརྗོད་པར་བྱའོ་ཞེ་ན། ཀུན་རྫོབ་ཏུ་ཡོད་པ་བརྗོད་པར་བྱའོ་གསུངས་བཞག་རེད། ད་གོང་དུ་དོན་དམ་པར་གྲུབ་པ་རེད་ཟེར་ཡོད་རེད། ད་ཁོ་དོན་དམ་པར་གྲུབ་པ་རེད་ཟེར་ཡ་དེ་དང་། དེ་ཚོ་འགལ་བ་མང་པོ་ཞིག་དཔེར་ན་སེམས་ཙམ་པའི་རང་གཞུང་ནང་ཚུད་འགལ་བ་མང་པོ་ཞིག་ཀྱང་འདི་ཆེ་བ་འདིའི་ཐོག་ནས་ཕར་འབྱེད་ཐུབ་པ་ཞིག་ཡོང་གི་རེད་བསམ་འདི་སྐད་ཡོད་སྐད་དང་། དོན་དམ་མདོ་སྡེ་ནས་མ་བཤད་ས་ཞིག་ད་ངས་དེ་ཡིན་ས་རེད། དངོས་པོ་ཐམས་ཅད་དེ་བདེན་པར་གྲུབ་པ་བྱེད། ཡོངས་གྲུབ་ཐམས་ཅད་དེ་བདེན་པར་གྲུབ་པ་དང་རྫུན་པའི་གཞི་མཐུན། རྫུན་པ་ཟེར་ན་དོན་དམ་བདེན་པ་དེ་ལས་ལོག་ཕྱོགས་དེ་རེད་ད། ཨ་ནི་ཆོས་ཉིད་ཐམས་ཅད་བདེན་པར་གྲུབ་པ་དང་བདེན་པ་གཉིས་ཀ་འདི། ཨ་ནི་ཆོས་ཉིད་ལས་གཞན་པའི་འདུས་མ་བྱས་ཀྱི་ཆོས་ཆ་ཚང་དེ། ཨ་ནི་ཆོས་ཆ་ཚང་དེ་རྫུན་པར་གྲུབ་པ་དང་རྫུན་པའི་གཞི་མཐུན་ཁས་ལེན། ཧ་གོ་སོང་ང་། ད་ཉུང་ཉུང་ཞིག་མ་བསྡུས་བྱས་རེད། དེ་འདྲ་ཡིན་ཙང་། དཔེར་ན་འཇུག་ཚུལ་དང་པོའི་དབང་དུ་བྱས་ནས་ཀྱི་ཀུན་རྫོབ་དང་དོན་དམ་བཤད་ཡ་ཞིག་དང་འཇུག་ཚུལ་གཉིས་པའི་ཆེད་དུ་ཀུན་རྫོབ་དོན་དམ་ཟེར་མཁན་དེ་ལེགས་བཤད་སྙིང་པོ་ནས་མར་གསུངས་ཡོད་རེད། ད་ཕྱིས་སུ་ལེགས་བཤད་སྙིང་པོ་ལྟ་ན་དེ་བསམ་བློ་དེ་གཏོང་ས་དེ་ལྟ་བདེ་བོ་བཞག་ན་ལྟ་བདེ་བོ་ཆགས་རེད། ད་འཇུག་ཚུལ་དང་པོའི་དབང་དུ་བྱས་པའི་ཀུན་རྫོབ་དང་དོན་དམ་ཟེར་མཁན་དེ་དོན་དམ་དུ་ཡོད་པ་དང་ཀུན་རྫོབ་ཏུ་ཡོད་པ་དང་ཐ་སྙད་དུ་ཡོད་པ་ཟེར་དེ་འདྲའི་གི་ཚིག་ཡོད་པ་ཡོད་པ་ཞེས་བཞག་ཡས་ཀྱི་དེའི་གནད་འགག་དེ་བཤད་ཤེས་རེད། ད་གཉིས་པའི་དབང་དུ་བྱས་ན་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཞེས་པའི་དེ་གནད་འགག་བཤད་ཀྱི་རེད། དེ་ཡིན་དཔེར་ན་ད་དེ་གལ་ཆེན་པོ་རེད་འགའ་སོང་ནས་དེ་གི་བཤད་ཀྱི་ཡིན། ད་ས་བཅད་ལྔ་པ་དེ་ནང་ལ་ང་ཚོ་མི་མཐུན་པ་ཡལ་ལེ་རེད་ཟེར་དེ་མ་གཏོགས་ངས་མི་མཐུན་པ་གཞན་དག་གི་འདོད་པ་ཡོངས་སུ་རྫོགས་པ་ཞིག་ཧ་གོ་མ་སོང་། དཔེར་ན་ང་ཚོ་བདེན་གཉིས་ངོ་བོ་གཅིག་ཏུ་ཐ་དད་ཟེར་མཁན་དེ། ཁོང་རྣམ་པ་གི་ཕལ་ཆེར་སྔ་རབས་པ་མང་ཆེ་ཞིག་གིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་བཞེད་ཀྱི་ཡོད་ས་མ་རེད། ང་ཚོ་གི་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་འདོད་ཀྱི་རེད། ད་དེ་ཁོང་དང་མདོ་སྡེ་དགོངས་འགྲེལ་ལ་ཁུངས་གཏུགས་ནས་གསུངས་བཞག་ཡོད་རེད། དེ་འདྲ་ཡིན་ཙང་དེའི་ཐད་ཀ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་ཚུལ་དེ་མ་ཆ་ཚང་ཞིག་བཤད་བཞག་ཡོད། ད་དེ་རྣམ་པ་ཚོ་དམིགས་བསལ་གྱི་ངའི་གི་གལ་ཆེན་དེ་ཆེན་སྒོ་ནས་བྲི་ཡ་འདྲ་བོ་ད་དེ་ཚོ་བྲིས་འདི་ཡིན། ད་དེ་ནས་སེམས་ཙམ་པའི་མཐའ་དཔྱད་པ་ཟེར་ས་དེའི་ཐད་ཀ་དེ་ལ། སེམས་ཙམ་པའི་ལུགས་ཀྱི་རྟག་པ་མཐའ་བཟུང་གི་དགག་བྱ། ད་དཔེར་ན་སེམས་ཙམ་པའི་ལུགས་ལ་གང་དཔེར་ན་ཡོངས་གྲུབ་གང་དོན་དམ་བདེན་པ་དེ་ལ། གང་ཟག་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་ཟེར་གཉིས་བཞག་གི་རེད། གང་ཟག་བདག་མེད་ཕྲ་མོ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་དོན་དམ་བདེན་པ་རེད་ཟེར་གི་རེད། ད་ངས་ད་ལྟ་བཤད་ཡ་དེ་ཆོས་ཀྱི་བདག་མེད་ཟེར་མཁན་དེ་བཤད་ཡ་དེའི་དགག་བྱ། ང་ཚོ་ག་དེ་ཡིན་ན་རྟག་པའི་དངོས་ལས་མ་རེག་པ་དེ་ཡི་དངོས་མེད་རྫུན་མ་ཡིན་ཟེར་ན་དགག་བྱ་ངོས་བཟུང་བ་དེ་གལ་ཆེན་པོ་ཞིག་བརྩི་དགོས་རེད། ད་དགེ་ལྡན་པའི་ནང་ཆོས་ཤོག་རྣམ་པ་ཚོ་མང་ཆེ་མཁྱེན་གི་ཡོད་ཀྱི་རེད། དེ་ཡིན་ཙང་ངས་དགག་བྱ་དང་གལ་ཆེན་དེ་བྱས་ཟེར་ན་ང་ཚོ་དགག་བྱ་འདི་འདྲས་ཞིག་བཞག་གི་རེད། དེ་ཆ་ཆེ་ཆུང་འདི་འདྲས་ཞིག་རེད་ཟེར་ན་དེ་མ་ཅིག་བྲིས་ཆོག་ཡོད། ག་རེ་བརྟག་པ་མཐའ་བཟུང་གི་དགག་བྱ་འཆི་བདག་གྲུབ་ཚུལ་དེ་ག་རེ་རེད་ཟེར་དེའི་དཔྱད་པ་གཅིག་བྱས། ཨ་ནི་ད་རྣམ་རིག་ཙམ་ལ་སེམས་ཙམ་པ་ཟེར་ན་རྣམ་རིག་པ་ཟེར་ན་སེམས་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་དང་རྣམ་པར་རིག་པའི་བདག་ཉིད་ཙམ་གྲུབ་ཚུལ་ག་རེ་རེད་ཟེར་གཉིས་བྱས། ཨ་ནི་དགག་བྱ་འགོག་པའི་རིགས་པ་ཟེར། འོ་ད་སྡེ་ཚན་གསུམ་གོ་མ་བཤད་བཞག་ཡོད། ད་སྡེ་ཚན་དང་པོ་དེ། ང་ཚོ་སྔོན་མ་སྔོན་མ་གི་གཞུང་བརྩམས་སྟངས་དེ་འདྲ་བྱས་ནས་གཞན་ལུགས་དགག་པ་རང་ལུགས་བཞག་པ་རྩོད་པ་སྤོང་བ་ཟེར་བཤད། ད་དུས་རབས་ཀྱི་བརྩམས་ཚུལ་དང་ངས་ཕྱི་ནས་བྱས་མེད། ད་ཡིན་ནའང་དུས་རབས་བརྩམས་སྟངས་དགོས་ཟེར་ངས་གང་ཡིན་པ་དེ་ལ་དགོངས་པ་མ་ཚོམ་ཞུ་ཡ་ཡིན། ངས་ང་ཕྱོགས་གཅིག་ནས་ད་དེ་སེ་དེང་སང་ཐ་སྙད་པས་མ་གཏོགས་ཀླད་པ་སྦྱང་གི་ཡིན་ས་རེད། དངོས་གནས་དྲང་གནས་གང་གི་ཡག་ལ་ཡིན་མིན་ཤོད་གི་འདུག་མ་གཏོགས་དུས་རབས་བརྩམས་ལ་ཡིན་མིན་ཕྱི་ནས་ཤོད་རོགས་བྱེད་གི་མི་འདུག་ང་ཚོ་ན་ནིང་ཆེད་དུ་གཉེར་ནས་དེ་འདྲའི་བཟོ་དགོས་ཟེར་གླ་རྔན་སླེབས་སོང་སྟེ་གླ་རྔན་ཁོ་རང་ལ་ངས་བ་ཡ་རྩེ་རྒྱ་སིང་ང་འདྲ་ག་ག་དེ་བཟོ་ཡིན། དེ་འདྲ་ཡིན་ཙང་ད་ང་རང་གི་འདོད་པ་ཐོག་ནས་འགྲོ་དགོས་ཡིན་ཙང་དགག་བཞག་སྤོང་གསུམ་ཟེར་མཁན་གྱི་ང་རང་ཚོ་གི་བརྩམས་སྟངས་དེ་ཞེ་པོ་ཡིན་མིན་ཤོད་ཡ་དང་དེའི་ཐོག་ནས་ཅིག་བཟོ་ཐུབ་ན་གསལ་པོ་ཞེ་པོ་རེད་ཡ་བ་ཚོ་ནས་ངས་འདི་མ་དགག་བཞག་སྤོང་གསུམ་ས་བཤད་དེ་བཤད་ནས་མ་བཤད་པ་ཡིན། ད་ག་རེ་ཟེར་ན། ང་ཚོ་དགག་བྱ་དེ་ལ་ཕྱི་རོལ་དོན་དུ་གྲུབ་པ་དེ་སྤྱིར་ཆོས་ཀྱི་བདག་ཏུ་གྲུབ་པ་ཟེར་མཁན་དེ་དགག་བྱ་བཞག་ན། ཨ་ནི་སྐྱོན་ག་རེ་འདུག་ཟེར་གཞན་ལུགས་དགག་པ་གི་མཚན་གཞི་འདྲ་བོ་ངས་ཅིག་མ་ཤེས་པ་ཡིན་ན། ཨ་ནི་འདི་ཕྱི་རོལ་དོན་དུ་གྲུབ་པ་དེ་འདིར་དགག་བྱ་ཕྲ་མོ་ཆོས་བདག་གི་གྲུབ་ཚད་ཡིན་ཟེར། ད་གྲུབ་པའི་གྲུབ་ན་འདི་འདྲ་ཞིག་ཡིན་གཅིག་མིན་གཅིག་གྲུབ་དགོས་ཟེར་ཡ་ཚད་དེ་ཡིན་ན། མི་འཐད་དེ། ཤེས་པ་དང་ལྡན་མིན་འདུ་བྱེད་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་ཆོས་ཀྱི་བདག་མེད་ཕྲ་མོ་མ་ཡིན་པའི་ཕྱིར། རྟགས་གྲུབ་སྟེ། ཕྱི་རོལ་དོན་དུ་གྲུབ་ཅེས་པའི་ཕྱི་དོན་ནི་ཤེས་པ་དང་གཟུགས་གཉིས་ཀྱི་ནང་ནས་གཟུགས་དང་། དོན་ཞེས་པ་དེ་ཕྱི་རོལ་དོན་དུ་ཕྱི་ཞེས་པ་དེ་ཕྱི་དང་གཟུགས་དང་ཤེས་པ་གཉིས་ནས་གཟུགས་ལ་གོ་ཡ་དང་། དོན་ཞེས་པ་དེ་གཟུགས་དོན་ལ་གོ་ཡ། གྲུབ་པ་དང་རྡུལ་དུ་གྲུབ་པ་ལ་གོ་ཡ་རེད་ཤག་དེ་འདྲའི་ཞིག་གོ་ན་ཨ་ནི་ད་ལྟ་གཞན་དང་ལྡན་མིན་འདུ་བྱེད་དང་ཤེས་པ་དང་ཚོགས་ཀྱི་སྟེང་དུ་དེ་དགག་བྱ་ཕྲ་མོ་དགག་བྱ་དེ་ཁེགས་ན་ཡང་དགག་བྱ་ཕྲ་མོ་དེ་ཁེགས་ཡ་ཟེར་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་ཡ་དེ་མི་འདུག་དེ་ཡིན་ཙང་ཐམས་ཅད་ལ་ཁྱབ་པའི་གི་ཆོས་བདག་གི་དགག་བྱ་དེ་འགྲིག་གི་མི་འདུག་ཟེར། འོ་དེ་རེད། ད་དེ་ཡང་ད་ལྟ་འདི་ལ་དཔེ་མཚོན་ཐོག་ནས་བཤད་ན་ད་གཞན་དག་རུ་ཅིག་ཕལ་ཆེར་རེད་འགྲོ་གི་རེད། དེ་ཡང་རྟགས་གྲུབ་ཡ་དེ་དང་རྟགས་གྲུབ་ཀྱི་རིགས་པ་བཀོད་ཡ་དེ་དང་འོ་ན་ཁྱབ་གྲུབ་ཀྱི་རིགས་པ་བཀོད་ཡ་དེ་དང་། འདོད་མི་ནུས་ཟེར་བཀོད་ཡ་དེ། འོ་ད་དེ་གསུམ་གྱི་ཐོག་ནས་འདོད་ན་སྐྱོན་ཡོད་པ་ཅིག་དང་རྟགས་གྲུབ་མི་གྲུབ་དཔྱད་ཡ་ཅིག་དང་ཁྱབ་པ་ཡོད་མེད་གསུམ། ང་ཚོ་ག་རེ་གོ་ཟུར་གསུམ་གྱི་མགྲིན་པ་འདྲ་བོ་ཟེར་ཚན་རིག་པ་དེ་ཚོ་ཁ་ཤས་ད་ངས་ཤེས་ཀྱི་མ་རེད། ད་ཡིན་ན་ཁོ་རང་ཚོ་ནང་བཞིན་རོགས་པ་དེ་ཚོ་བཤད་བསྡད་ཀྱི་འདུག་ང་ཚོ་གི་ཟུར་གསུམ་རིག་པ་དེ་དངོས་གནས་དྲང་གནས་ཟུར་གསུམ་རིག་པ་རླབས་ཆེན་རེད། འདི་གསུམ་པོ་གང་རུང་གཅིག་ཆ་ཚང་ལ་སོ་སོ་གི་དཀའ་ངལ་མེད་མཁན་གྱི་ལན་ཡོད་ན་ང་ཚོ་ལ་ལན་ཡོང་སྲིད་པ་ཐེབས་བསྡད་ཡོད་ད། ད་མི་གཅིག་གི་རྫས་ཤིང་ཉིན་གུང་ལ་འདྲ་དང་དེ་མི་ཆ་རྐྱེན་གསལ་བོ་མེད་འཇོག་འདྲ་བ་དང་སྒྲ་སྦྱོར་ཚུལ་ཏག་ཏག་མེད་འཇོག་འདྲ་བ་ཞིག་ཆ་རྐྱེན་ཚུལ་མ་ཤེས་ཕྱིན་ཆད་ད་འདི་གསུམ་པོ་ལན་བརྒྱ་ཆ་100་རྒྱག་རྒྱུ་ཡོད་རེད། དེ་རྒྱག་རྒྱུ་མེད་ན་སོ་སོ་ལན་མ་ཐེབས་པ་རེད་ད། དེ་འདྲ་ཡིན་ཙང་འདི་གལ་ཆེན་དོན་ཆེན་བརྩིས་ནས་དེར་མ་དེ་བཤད་ཅིག་དེ་ཡིན། ད་དེ་རང་ལུགས་ཐད་ཀར་བཞེད། ད་དེ་ངས་ད་ལྟ་ཁ་ཅིག་གི་བཀོད་སྟངས་དེ་དེ་འདྲ་ཅིག་བྱེད། ད་ཕྱི་རོལ་དོན་དུ་གྲུབ་པ་དེ་ག་རེའི་སྟེང་དུ་དགག་བྱ་ཡིན་ན་གཞི་གཟུགས་སོགས་ཀྱི་སྟེང་དུ་དགག་བྱ་ཕྲ་མོ་ཡིན་ཀྱང་སྤྱིར་ཆོས་ཀྱི་བདག་མེད་ཕྲ་མོའི་ཚད་མ་ཡིན། གཟུགས་སོགས་སྟེང་དུ་དགག་བྱ་ཕྲ་མོ་རེད། ད་གཟུང་འཛིན་རྫས་ཐ་དད་གྲུབ་པ་ཟེར་མཁན་དེ་གཞི་དངོས་པོ་ཐམས་ཅད་ཀྱི་སྟེང་དུ་དགག་བྱ་ཕྲ་མོ་ཡིན་ཀྱང་ཆོས་བདག་དགག་བྱ་ཕྲ་མོ་མ་ཡིན། ད་ཐག་བཅད་ནས་མ་བཤད་ན་ང་ཚོ་བགྲོ་གླེང་དེ་རེག་མི་འདུག་བ། ཨ་ནི་སེམས་ཙམ་པའི་ལུགས་ལ་བརྟག་པ་མཐའ་བཟུང་གི་དགག་བྱ་གི་ཚད་དེ་ག་རེ་ཡིན་ཟེར་ན། གཟུང་བ་ཡུལ་དང་འཛིན་པ་གཉིས་པོ་དེ་ངོ་བོ་ཐ་དད་དུ་གྲུབ་པ་དེ་ད་ཆོས་ཐམས་ཅད་ལ་ཁྱབ་པའི་གི་ཨ་ནི་དགག་བྱ་ཕྲ་མོའི་ཚད་དེ་ཡིན། འོ་ད་ངས་དེའི་ཁུངས་འདྲ་བོ་དེ་ལེགས་བཤད་སྙིང་པོ་མ་དྲངས་བཞག་ཡོད། ད་དེའི་ཐད་ཀ་ལ་གསལ་བཤད་ད་གིན་དེ་དང་འབྲེལ་ནས་ཅིག་བཤད་ན་ང་ཚོ་ལེགས་བཤད་སྙིང་པོ་དང་རྗེ་རིན་པོ་ཆེ་གི་གསུང་དགོངས་པ་གསལ་བོ་གསལ་རྐྱང་ཡིན་པ་ཡིན་ན་བརྒྱ་ཆ་100་དགེ་ལྡན་པའི་འདོད་པ་རེད་ཟེར་ཆོག་གི་ད། ད་དེ་ལས་གཞན་པའི་འོང་མཁས་པ་ཁ་ཤས་ཀྱི་དགོངས་པ་ལ་དགེ་ལྡན་པའི་དགོངས་པ་ཟེར་ཐུབ་ཀྱི་མ་རེད་བ། དགེ་ལྡན་པའི་དགོངས་པ་ཡིན་མིན་བཞིན་དུ་རྗེ་རིན་པོ་ཆེའི་དགོངས་པ་རང་ཐུག་ད་ད། ད་རྗེ་རིན་པོ་ཆེའི་དགོངས་པ་རེད་ཡས་མེད་དང་འོང་དེ་ཚིག་ཟིན་ལ་བཤད་ཚུལ་འདྲ་མི་འདྲ་ཡིན་ན་འོང་འདྲ་མི་འདྲ་བཤད་ཀྱི་རེད་བ་མ་གཏོགས་གསལ་བོ་གསལ་རྐྱང་དགོངས་པ་རེད་བ་ཧ་གོ་ན་བརྒྱ་ཆ་100་དེང་གི་ཐག་བཅད་ཆོག་གི་རེད། ཨ་ནི་ད་རྩོད་པ་སྤོང་བ་དེ་ལ་གཟུང་འཛིན་རྫས་ཐ་གཟུང་བ་དང་འཛིན་པའི་རྣམ་པ་ལས་མཚན་ཉིད་གཞན་ནི་ཡོད་མ་ཡིན་ཞེས་གསུངས་པས་གཟུང་འཛིན་རྫས་ཐ་དད་དུ་གྲུབ་པ་དེ་ཆོས་ཀྱི་བདག་མེད་ཕྲ་མོ་དེའི་ཐད་ཀར་དུ་གསུངས་བཞག་འདུག་བ་ཟེར། གལ་སྲིད་རྩོད་པ་རྩོད་པ་ཡིན་ན་ང་རང་བཀའ་དེ་བྱུང་རེད་བ། ལུང་དེའི་སྟེང་དུ་ཆོས་ཐམས་ཅད་ཀྱི་སྟེང་གཟུང་འཛིན་གྱི་མཚན་ཉིད་དང་མཚན་ཉིད་ཟེར་མ་གཏོགས་རྫས་ཟེར་གྱི་འདུག་ཡོད་མ་རེད་བ། མཚན་ཉིད་དང་ངོ་བོ་གཞན་དུ་མེད་པ་དེ་ཆོས་ཐམས་ཅད་ཀྱི་སྟེང་དུ་ཆོས་ཀྱི་བདག་མེད་ཕྲ་མོ་ཡིན་ཞེས་པའི་དོན་རེད་མ་གཏོགས་ཨ་ནི་རྫས་ཐ་དད་དུ་མ་རེད་ཟེར་རྩོད་སྤོང་གི་ལན་འདྲ་བོ་དེ་དེ་བྱས་བཞག་ཡོད། ཨ་ནི་དེའི་རྗེས་ལ་ད་རྣམ་རིག་ཙམ་གྱི་འཇུག་ཚུལ་ཟེར་མཁན་དེ་ལ། ད་རྣམ་པར་རིག་པའི་ཙམ་འཇུག་ཚུལ་ཟེར་མཁན་དེ་སེམས་ཙམ་བདག་ཉིད་དུ་འཇུག་ཚུལ་ཟེར། བདག་ཉིད་ཙམ་ཟེར་ཙམ་སྒྲ་དེ་ག་རེ་བྱེད་མི་བྱེད། བདག་ཉིད་ཙམ་ཟེར་ཙམ་སྒྲ་དེ་ག་རེ་བྱེད་མེད་ན་ང་ཚོ་ནང་ལོགས་ལ་རྩོད་པ་མང་པོ་རྩོད་གི་རེད། ཁ་ཤས་ཀྱིས་ད་གིན་དྲི་བ་དྲི་བ་ནང་བཞིན་གཟུང་འཛིན་རྫས་ཐ་དད་སྟོང་པ་མེད་དགག་རེད་མ་རེད། སྟོང་ཉིད་ཡིན་ན་མེད་དགག་ཡིན་དགོས་པ་ལ་ད་ག་རེ་རེད་འདུག་ཟེར་བརྩེ་བ་མང་ཙམ། གཟུང་འཛིན་རྫས་ཐ་དད་ཀྱི་མ་རེད། གཟུང་འཛིན་རྣམ་པར་རིག་པའི་བདག་ཉིད་ཙམ་ཟེར་ཙམ་སྒྲའི་གང་བཅད་བྱ་དེ་བཀག་ཙམ་ད་ག་རང་ལ་ཨ་ནི་རྣམ་རིག་ཙམ་ཟེར་གི་རེད་མ་གཏོགས། དེ་ལས་གཞན་པའི་གི་རྟོག་པས་བཞག་པ་ཁོ་རང་ལ་ཚིག་རྟོགས་དགོས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་རྟོག་མེད་དབང་ཤེས་ལ་ལྟོས་པའི་འོ་ལགས་སོ། ད་དེ་འདྲ་ཡིན་ཙང་། རྣམ་རིག་ཙམ་ལ་འཇུག་པ་དེ་ལ་ད་ངས་རང་ལུགས་ཐད་ཀ་དེ་ལ་རྣམ་རིག་ཙམ་ལ་འཇུག་རྟོག་པ་ཡིད་ཤེས་ལ་སོགས་པའི་རྣམ་རིག་ཙམ་འཇུག་པ་དང་རྟོག་མེད་དབང་ཤེས་ལ་སོགས་པའི་རྣམ་རིག་ཙམ་འཇུག་ཚུལ་གཉིས་པོ་གང་རུང་ཡིན་པས་ཁྱབ་ཀྱི་མ་རེད། མི་རྟག་པ་དང་མི་རྟག་པ་འཛིན་པའི་མངོན་སུམ་གཉིས་རྫས་ཐ་དད་ཀྱིས་སྟོང་པ་རྟོགས་པའི་རྗེས་དཔག་དེ་རྣམ་རིག་ཙམ་འཇུག་གི་རེད་དང་དེ་གཉིས་གང་རུང་འཇུག་གི་མ་རེད་ཟེར་ཅེས་བཤད་ཆོག་ཡོད། ད་དེ་རིང་མང་པོ་ཞིག་འདུག་ད་ང་བཤད་དེ་ཕལ་ཆེར་དེ་འདྲ་ཡིན་ས་རེད། མི་བསྔོ་བ་དེ་ང་ཅིག་འདོན་སྙིང་བྲོ་སོང་། དེ་ཅིག་འདོན་ཆོག་ཅེས། ཨ་ནི་བདེན་གཉིས་ཚུལ་ལ་དཔྱད་པས་འདིས་མཚན་པའི། དུས་གསུམ་དགེ་བ་བདག་གིས་ཅི་བསགས་པ། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་ལྡན་པར་ཤོག་ཨ་ནི་བདེན་གཉིས་དོན་ལ་ཐོས་བསམ་བྱས་པ་ལས། ཐོས་དོན་སྒྲུབ་ལ་གཞོལ་བའི་སྒོམ་བྱུང་ཐོབ། ཨ་ནི་ཐོབ་ཕྱིར་ལམ་བཟང་རྒྱུད་ལ་སྐྱེས་བྱས་ནས། སྐུ་གཉིས་གོ་འཕང་མྱུར་དུ་ཐོབ་པར་ཤོག་གཞི་བདེན་པ་གཉིས་ལམ་མཐར་ཕྱིན་གཉིས་འབྲས་བུ་སྐུ་གཉིས་ཐོབ་པ། དེ་འདྲའི་གི་སྨོན་ལམ་རྒྱག་ཡ་དེ་ཡིན། ད་དེ་བཞིན་དུ་ཆེད་དུ་གཉེར་ནས་ད་རེས་ང་ཚོ་གོ་སྒྲིག་བཟོ་མཁན་དེ་རང་བྱུང་ཤེས་རིག་ལས་ཁུངས་ཡིན་ཙང་། ང་ཚོ་གི་སྤྱིར་བཏང་དུ་ག་དུས་ཡིན་ན་དགེ་བ་བསྔོ་དགོས་རེད་དེ། ཆེད་དུ་གཉེར་ནས་དགེ་བ་བསྔོ་ཡ་དེ་འདི་ཡིན། གཞིས་ལུས་སྤུན་ཟླའི་སྡུག་བསྔལ་ཞི་བ་དང་། གཞིས་བཞུགས་སྤུན་ཟླའི་བློ་རྩེ་གཅིག་སྒྲིམ་གྱིས། གཅིག་གི་གྲོགས་སུ་གཅིག་གིས་བྱེད་པ་ལས། གཞིས་བྱེས་ལྷན་འཛོམས་ཡོང་བའི་རྒྱུ་ཅི་ཅི། འོ་དེ་སྨོན་ལམ་དེ་ད་ཚང་མས་གི་མཉམ་དུ་རྒྱག་རོགས་བྱེད་ཟེར། འོ་ཐུགས་རྗེ་ཆེ། འདི། དྲི་བ་དང་པོ་གནང་མཁན་དེ་བསོད་ནམས་དབང་ཕྱུག་དེའི་མཚམས་ནས་ཀུན་བཟང་རྒྱ་མཚོ། ཨོ་ལགས་སོ་རྒན་ལགས། རྒན་དགེ་བཤེས་མཆོག་ལ་དྲི་བ་འདི་ཡིན་ལགས། ད་ལྟ་སེམས་ཙམ་པའི་ལུགས་ལ་མཚན་ཉིད་གསུམ་ནས་འཕྲོས་ནས་དྲི་བ་ཞིག་ཡིན་ལགས། ད་ལྟ་ང་ཚོ་ཕ་གི་ད་ལྟ་ད་རི་བོ་དགེ་ལྡན་ཕྱོགས་ལ་ཡིན་ན་འདུག་གསུང་གི་འདུག་ལགས། གཞན་དབང་ཡོངས་གྲུབ་བདེན་གྲུབ་དང་ཀུན་བཏགས་ཆོས་རྣམས་བདེན་མེད་ཡིན་ཟེར་ནས་ཀྱི་གཞན་དབང་དང་ཡོངས་གྲུབ་གཉིས་དེ་བདེན་གྲུབ་ལ་ཁས་ལེན་གྱི་འདུག་ལགས། དེ་ནས་ཀུན་བཏགས་དེ་བདེན་མེད་ལ་ཁས་ལེན་གྱི་འདུག་ལགས། ད་དེ་སྐབས་སུ་ལ་གཞན་དབང་ཡིན་ན་བདེན་གྲུབ་ཡིན་པའི་ཁྱབ་པ་ཁས་ལེན་ཡོང་དུས་སྐབས་ལ། དཔེར་ན་བུམ་པ་དེ་བདེན་པར་གྲུབ་པ་ཡིན། ཡིན་ཀྱང་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད་ཟེར་དེ་འདྲའི་ཞིབ་ཆ་གནང་གི་འདུག་ལགས། ད་དེ་སྐབས་སུ་དཔེར་ན་ཕྱི་དོན་འགོག་ཡོང་དུས་ཙམ་པ་ལ་ད་ལྟ་སློབ་དཔོན་དབྱིག་གཉེན་གྱིས་ད་ཕྱོགས་ཆ་བརྟག་པའི་རིགས་པ་བཀོད་ནས་དཔེར་དེ་ཚོ་བཀོད་ནས་འགོག་ཡ་ཅིག་ཡོད་རེད་བ་ལགས། ཆ་མེད་ཤེས་བྱ་ལ་མ་གཟིགས་པར་སྒྲུབ་ཡ་ཅིག་འདུག་བ་ལགས། ཨ་ནི་ད་ལྟ་ཨ་ནི་སྦྲུལ་གྱིས་ཅིག་ཅར་སྦྱར་བ་སྣང་ཟེར་ཅིག་ཡོད་རེད་ལགས། ད་དེ་འདྲའི་གི་འགོག་ཡོང་དུས་ཙམ་པ་ལ་འདི་གི་ཨ་ནི་ཆ་མེད་འགོག་ཡོང་སྐབས་སུ་དེ་འདྲའི་གི་ཕྱི་རོལ་དོན་དུ་གྲུབ་པ་འགོག་བྱེད་ཀྱི་རིགས་པ་དེ་དང་དབུ་མ་པའི་གི་ད་ལྟ་དཔེར་ན་བུམ་པ་ཆོས་ཅན་བདེན་པར་མེད་དེ་བདེན་པའི་གཅིག་དང་བདེན་པའི་དུ་མ་དང་འབྲེལ་བའི་ཕྱིར། དཔེར་ན་བདེན་པའི་གཅིག་དང་དུ་མ་དང་འབྲེལ་ཏེ། དཔེར་ན་བདེན་པའི་གཅིག་དང་འབྲེལ་ཏེ་ཨ་ནི་ཆ་བཅས་ཆ་མེད་ཤེས་བྱ་དགག་བྱ་ཆ་བཅས་ཤེས་བྱ་ལ་མི་སྲིད་པའི་ཆ་མེད་ཤེས་བྱ་ལ་མི་སྲིད་པའི་ཕྱིར་ཟེར་གྱི་ཆ་མེད་ཤེས་བྱ་ལ་མི་སྲིད་ཀྱི་སྒྲུབ་བྱེད་ཀྱི་རིགས་པ་དེ་དང་ད་ལྟ་སློབ་དཔོན་དབྱིག་གཉེན་གྱི་ད་ལྟ་ག་རེ་ཟེར་དགོས་རེད་དེ། ཨ་ནི་ཕྱི་དོན་འགོག་བྱེད་ཀྱི་རིགས་པ་དེ་ཚོ་འདུག་བ། དེ་འདྲའི་རིགས་པ་དེ་ཚོ་ཚུལ་གཅིག་པ་འདྲ་བོ་རེད་མི་འདུག་ཨེ་ཟེར། དེ་གི་ཨ་ནི་བུམ་པ་བདེན་པར་གྲུབ་པ་ག་རེ་ཟེར་བུམ་པ་ཕྱི་རོལ་དོན་དུ་གྲུབ་པ་འགོག་ཡོང་དུས་ཙམ་པ་ལ་བུམ་པ་བདེན་པར་གྲུབ་པ་འགོག་གི་མི་འདུག་དེ་གཉིས་ལ་ཕྲ་རགས་འདྲ་ག་རེ་ཡོད་ན་ཟེར་བ་འདི་གསུང་རོགས་གནང་། ལགས་སོ། ཨ་ནི་ད་ལྟ་ཕྱི་རོལ་དོན་དུ་གྲུབ་པ་ཟེར་མཁན་དེ་བསམ་བློ་གཏོང་སྟངས་འདྲ་བོ་དེ་སྦྲུལ་གྱིས་ཅིག་ཅར་ལ་རིགས་པ་ཞིག་འདུག་བ། འདི་ཁོ་རང་སོང་། འདི་ཁོ་རང་སོང་ནང་ཕན་ཚུན་གཅིག་གིས་གཅིག་ལ་བལྟས་ཀྱི་འདུག་དེ་ཕྱི་ནས་མ་འདི་མཁན་གྱི་གཟུགས་ཤིག་འདུག་མི་འདུག་ཞེས་དཔྱད་པ་བྱེད་དགོས་རེད་བ། ད་ལྟ་བདེན་པར་གྲུབ་མ་རེད་ཟེར་ཏེ་ཡུལ་དེ་བློ་དེ་ལ་བློ་ཡུལ་ལ་འཆར་བ་དེའི་ཚེ་ཡུལ་དེ་ཐུན་མོང་ངོས་ནས་གྲུབ་ཀྱི་འདུག་དོ། ཡུལ་ཅན་ལ་རག་ལས་ནས་གྲུབ་ཀྱི་འདུག་ཟེར་དཔྱད་པ་བྱེད་དགོས་རེད་བ། དེ་འདྲ་ཡིན་ཙང་རྩ་བ་ཉིད་ནས་འདྲ་གི་མ་རེད་ཟེར། ཀུན་བཟང་རྒྱ་མཚོ། དེ་ནས་དེའི་མཚམས་ནས་དྲི་བ་དྲི་མཁན་ལྷུན་གྲུབ། ཨོ་རྒན་ལགས། འདི་ད་ཤོག་ངོས་སུ་ན་འདི་114ཁ་ཐོག་ལ་རེད་འདུག 114 ཁ་ཐོག་རེད་འདུག་ར། ད་རྟོག་པ་ཡིད་ཤེས་ལ་ལྟོས་པའི་རྣམ་རིག་འཇུག་ཚུལ་གཅིག་དང་རྟོག་མེད་དབང་ཤེས་ལ་ལྟོས་པའི་རྣམ་རིག་འཇུག་ཚུལ་ཟེར་མཁན་དེ་ན་གཉིས་གསུངས་འདུག་ར། དེ་ཡིན་དུས་ད་རྟོག་པ་ཡིད་ཤེས་ལ་ལྟོས་པའི་རྣམ་རིག་འཇུག་ཚུལ་ཟེར་དུས་ད་དུས་རྒྱུན་ང་རང་དེ་མགོ་དོགས་པ་དཔེ་མང་པོ་ཡོད་ར། ག་རེ་ཟེར་ན། རྟོག་པ་ཡིད་ཤེས་ལ་ལྟོས་པའི་རྣམ་རིག་འཇུག་འོང་དུས་དཔེར་ན་གཟུགས་འཛིན་རྟོག་པར་སྦྱར་འདི་གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཟེར་ང་ཚོ་བཤད་གི་ར། རེད་རེད། དེ་ཡིན་དུས་གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་མ་དེའི་ཞེན་གཞི་དེ་ལ་སྐབས་སྐབས་ལ་དོན་གཅིག་ཡོད་དེ་རེད། སྐབས་སྐབས་ལ་སྣང་བ་ཕྲ་མོ་རེད་ཟེར་ནས་དངོས་གནས་དེ་ང་རང་དྲང་ངེས་ལེགས་བཤད་སྙིང་པོ་དཔེ་ཁྲིད་འགྲོ་མྱོང་རྩོད་པ་འགྲོ་མྱོང་དེ་དེར་གསལ་པོ་ཆགས་མ་མྱོང་ར། དེ་གི་ཞེན་གཞི་རང་གི་མཚན་ཉིད་མ་གྲུབ་པ་ཟེར་དེ་དང་སྣང་བ་ལ་བཞག་གི་རེད་དོ། དེ་ནས་དོན་སྤྱི་ལ་བཞག་གི་རེད་ཟེར། དེ་དངོས་པོ་རེད་དོ་རྟག་པ་རེད་ཟེར། ངའི་དྲི་བ་གཅིག་དེ་ཡིན་ར། དེ་ནས་རྒན་ད་དྲི་བ་གཅིག་ཤོད་ཆོག་དེ་ཐུང་ཐུང་ཞིག་ག་རེ་ཟེར། བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་ཟེར་རྒན་གསུངས་སོང་། ལགས། ཡིན་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ད་དེ་གསུང་གི་རེད། ང་ཧ་གོ་ཡིན་ན། སེམས་ཁྲིད་ནང་ལ་བདེན་གཉིས་གཅིག་པ་དགག་པའི་ཐ་དད་ཡིན། དཔེར་ན་དངོས་དངོས་མེད་གཞན་ནོ་ཟེར་སྐབས་ལྔ་པའི་སྐབས་ལ་ཡོད། དེ་དགོངས་པ་ག་འདྲ་ཡིན་ཟེར་ངའི་དྲི་བ་དེ་གཉིས། ལགས་སོ། ད་ལྟ་གཟུགས་རང་འཛིན་རྟོག་པའི་ཞེན་གཞི་ཟེར། ཞེན་གཞི་ཟེར་མཁན་དེ་ཕྱོགས་ཟེར་ན་གཟུགས་བཞག་གི་རེད། ད་དེ་ཁྱད་མཚར་ཡོད་རེད་ད། ཡིན་ན་ཞེན་གཞི་ཡིན་པ་རྟག་པ་རེད་ཟེར་གི་རེད། ད་ཁྱད་མཚར་ཚུགས་རེད་བ། ཡིན་ན་ཡང་ཞེན་གཞི་ཟེར་མཁན་དེ་དཔེར་ན་ང་ཚོ་ཤེལ་སྒོ་ལ་ལྟ་ཡ་དེ་དཔེ་རེད་ད། ཤེལ་སྒོ་གི་ཞེན་གཞི་དེ་སུ་རེད་ཟེར་སོ་སོ་སྡོམ་པ་དེ་རེད་བ། ད་སོ་སོ་སྡོམ་པ་ཕ་གིར་ཤར་བའི་ཆ་ཟེར་མཁན་དེ་ཨ་ནི་དེའི་བར་ལ་སྡོམ་པ་མ་ཡིན་མཁན་ཕ་གིར་ཤེལ་སྒོ་དང་མ་ཡིན་མཁན་ཅིག་ལྡན་གི་རེད་བ། དཔེར་ན་ཁྱེད་རང་ཤེལ་སྒོ་འདི་མ་གོ་བ་ཅིག་འདི་བཞག་བསྡད་ན་ད་ལྟ་ཞེན་གཞི་རེད་མ། ཁྱེད་རང་སྡོམ་པ་དེ་ ཤེལ་སྒོ་འདི་བརྩིགས་ཀྱི་འདུག་ཁྱེད་རང་ཚོ་ཞེན་གཞི་ཆགས་རོགས། ཡིན་ཙང་ཤེལ་སྒོ་ལ་བརྟེན་ནས་ཁྱེད་རང་ཞེན་གཞི་ཞིག་བྲི་གི་འདུག་བ། དེ་འདྲ་ཡིན་ཙང་དེ་འདྲའི་ཡུལ་དུ་ཕར་སོང་བ་དེ། ཤེལ་སྒོ་སྔ་སོར་སླེབས་པ་དེ་ལ་བརྟེན་གྱི་འདུག་བ། དེ་འདྲ་ཡིན་ཙང་རྟོག་པའི་ཞེན་གཞི་འགྲོ་བ་ལ་རྟོག་པས་ཁོ་ལ་ལྟ་བ་ལ་བརྟེན་དགོས་རེད། ཡིན་ན་རྟོག་པ་ཁོ་རང་གིས་ཁོ་ལ་ལྟ་བ་ལ་མ་བརྟེན་པ་ཁོ་རང་གི་ཡུལ་དུ་འགྲོ་ཚུལ་ཞིག་ཡོད་ན་ཞེན་གཞི་རང་གི་མཚན་ཉིད་གྲུབ་འགྲོ་བ་རེད། ཡིན་ཙང་ཞེན་གཞི་རང་གི་མཚན་ཉིད་དུ་གྲུབ་ཀྱི་མ་རེད་ཟེར་དེ་རེད། ད་དེ་ང་དོགས་པ་ཞིག་ཡོད། ཁ་སང་ང་ཚོ་དཔེ་ཆ་ཁ་ཤས་ནང་ལ་སྔ་རབས་པ་རྣམས་ཀྱིས་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ་འདོད་ཀྱི་རེད་གསུངས་དུས་རྣམ་པ་ཚོ་དེ་གསལ་བཤད་ཡོད་ན་ཅིག་བཟོ་རོགས་གྱིས། ངས་དཔེ་ཆ་ཚིག་ཟིན་མཐོང་མ་སོང་། དེར་དེ་ང་དེ་ ཨོ་དེ་ཅིག་ད་ཁྱེད་རང་ལན་གཉིས་པ་ཡིན་ད་ངས། ཨའོ། ད་ལྟ་ཞེན་གཞི་རང་གི་མཚན་ཉིད་མ་གྲུབ་པ་ཟེར་ང་ཚོ་དེ་འདྲའི་གི་རྟོག་པ་ཡིད་ཤེས་ཐུབ་པའི་རྣམ་རིག་འཇུག་ཚུལ་བཤད་ར། དེ་སྤྱིར་བཏང་རྒྱ་གཞུང་དེ་འདྲ་ཁུངས་གསལ་བོ། ད་ལེགས་བཤད་གསེར་ཕྲེང་ལེགས་བཤད་མ་ཟེར་དེ་དྲང་ངེས་ལེགས་བཤད་སྙིང་པོ་ཉོར་སྤྱིར་བཏང་ལུང་ཆ་རེ་དྲངས་ར། དེ་ཚིག་ཟིན་ལ་ཞེན་གཞི་རང་གི་མཚན་ཉིད་མ་གྲུབ་པ་དེ་སེམས་ཙམ་པའི་ལུགས་ལ་ཆོས་ཀྱི་བདག་མེད་ཕྲ་མོ་ཡིན་ཟེར། རྟོག་པ་ཡིད་ཤེས་ཐུབ་པའི་ཆོས་ཀྱི་བདག་མེད་ཕྲ་མོ་ཡིན་བཤད་ར། རེད་རེད། དེ་ཁུངས་དངོས་གནས་ཁ་གསལ་བོ་རྒྱ་གཞུང་དེ་འདྲའི་ཚད་ལྡན་ཨེ་ཡོད། གཞུང་ཚད་ལྡན། ད་ལྟ་གཞུང་དེ་ཚོ་ཚད་ལྡན་ ད་དེར་གོ་དགོས་རེད། དེར་གོ་དགོས་གོ་དགོས་ཟེར་བ་མ་ཡིན་པ་ཁ་གསལ་བོ། ཁ་གསལ་ཤོས་དེ་ད་ངས་ལུང་དེ་འགྲོ་མི་འགྲོ་མི་ཤེས་མ་གཏོགས་མདོ་སྡེ་དགོངས་འགྲེལ་རེད། ལེགས་བཤད་སྙིང་པོ་ག་དེ་ཡིན་ན་མགོ་དེ་ནས་མདོ་སྡེ་དགོངས་འགྲེལ་གྱི་ཚིག་དེ་དྲངས། དེ་ཡང་བྱུང་ས་དང་བསྡུ་བ་གཉིས་ཀ་ཆ་ཚང་དྲངས་ནས་རེ་རེ་ཁ་འགྲོ་ཡོད་རེད། རེད་ད། གསལ་བོ་གསལ་རྐྱང་ཡོད། ལེགས་བཤད་སྙིང་པོ་ད་ང་ཚོ་ཚིག་ཟིན་འདི་འགྲོ་མ་འགྲོ་ཆེ་བ་ཞིག་ར་མི་འདུག་ལེགས་བཤད་སྙིང་པོ་གསལ་བོ་གསལ་རྐྱང་ཡོད་རེད། ད་ད་གིན་ཁྱེད་རང་ལན་གཉིས་པ་དེ་བདེན་གཉིས་ངོ་བོ་གཅིག་ལ་ཐ་དད་དེ། ཁྱེད་རང་གི་ལབ་སོང་། ལེགས་བཤད་གསེར་ཕྲེང་ནང་དེ་འདྲ་འདུག་ཟེར་གྱི་འདུག་བ། ལེགས་བཤད་གསེར་ཕྲེང་ནང་ལ་བཀའ་ལྔ་པ་ཐད་ཀར་དེ་འདྲ་ཞིག་དེ་ང་ཚོ་གི་མང་ཆེ་ཞིག་གི་དེ་སྔ་རབས་པའི་འདོད་པ་རེད། ལེགས་བཤད་སྙིང་པོ་ནང་སྔ་རབས་པའི་འདོད་པ་མ་བཀོད་ཨ་ནི་དེ་དགག་བྱ་མ་བྱས་བཞག་བཞག་རེད་ཟེར་གི་རེད། ལགས་སོ། ལགས་སོ། དེ་ལྷུན་གྲུབ་ཐབས་མཁས་ཀྱིས། ལྷུན་གྲུབ་ཀྱིས་དེ་ནས་དེ་རྗེས་ནས་བསྟན་འཛིན་རྒྱལ་པོ། རྒན་ལགས་ད་ལྟ་དེ་ཉིད་ཀྱི་མཚན་ཉིད་བཞག་དུས་སྐབས་སུ་རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་སྒོ་ནས་རྟོགས་པར་བྱ་བ་དང་། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི་སྒོ་ནས་རྟོགས་པར་བྱ་བ་དེ་བཞག་འདུག་ར། བཞག་རེད། ད་སེམས་ཙམ་པའི་ལུགས་ལ་དེ་ཉིད་འཇོག་ཚུལ་མི་འདྲ་བ་ག་ཚོད་ཡོད་ན། ཡོད་དང་མེད། སེམས་ཙམ་པའི་ལུགས་ལ་བདེན་པ་གཉིས་ཀྱི་རྣམ་གཞག་འཇོག་ཚུལ་མི་འདྲ་བ། ཡོད་རེད་ཡོད་མ་རེད། དཔེར་ན་ཀུན་རྫོབ་བདེན་པ་འདི་འདྲས་བཞག་དགོས་རེད། དོན་དམ་བདེན་པ་འདི་འདྲས་བཞག་ མཚན་ཉིད་འཇོག་སྟངས། མཚན་ཉིད་འཇོག་སྟངས་མ་འདྲ་ག་དེ་ཚོ་ཡོད་རེད། མཚན་ཉིད་འཇོག་སྟངས་མ་འདྲ་ག་དེ་ཚོ་ཡོད་རེད། ཨ་ལས་དོན་དག་ ཡིན་ན་དོན་ལ་གཅིག་པ་ཆགས་རོགས་རེད། ང་རང་ད་སེམས་ཙམ་པའི་གཞུང་སྦྱང་དུས་སྐབས་སུ་ལ་ཚོར་སྣང་ག་རེ་ཟེར་ན། སེམས་ཙམ་པའི་གཞུང་གི་ནང་ལ་དེ་ཉིད་འཇོག་སྟངས་མི་འདྲ་བ་གསུམ་ཙམ་ཡོད་པ་ད་ང་རང་ལ་དཔེ་གསལ་བོ་འདྲ་བོ་ཞིག་ཚོར་སྣང་སླེབས་འདུག་གཅིག་ག་རེ་ཟེར་ན། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་དེ་ཚོ་ལ་ད་གནས་ལུགས་ལ་གོ་ར་བ་དེ་ལ་དོན་དམ་བདེན་པ་དང་། གཞན་དབང་དང་ཀུན་བཏགས་ལ་ཀུན་རྫོབ་བདེན་པ་འདྲ་བོ་ཅིག་མཚམས་གཅིག་ལ་ཨ་ནི་ག་ལ་འོ་རེད། ཡོངས་གྲུབ་དང་གཞན་དབང་གཉིས་ལ་དོན་དམ་བདེན་པ་དང་ཀུན་བཏགས་ལ་བདེན་མེད་འདྲ་བོ་ཅིག་མཚམས་མཚམས་ཨ་ནི་གཞན་དབང་རང་ཉིད་ཁོ་རང་ལ་ཀུན་བཏགས་པའི་ཆ་ནས་ཨ་ནི་གཞན་དབང་དང་ག་ལ་འོ། སྒྲོ་བཏགས་པའི་ཆ་ལ་འོ་རེད། ཉོན་མོངས་པའི་ཆ་ནས་ཀུན་བཏགས་དང་། རྣམ་བྱང་གི་ཆ་ནས་ཨ་ནི་ག་ལ་འོ་རེད། ཡོངས་གྲུབ་ཡིན་པ། འོ་ད་འདི་འདྲའི་འདྲ་བོ་ཅིག་གོ་གི་འདུག་འདི་ག་འདྲས་བྱས་ནས་ཟེར་ན། ད་ལྟ་ཐེག་ཆེན་བསྡུས་པའི་ནང་ལ་འདུག་བ། ཚིག་གསལ་བོ་འདི་འདྲས་བྱས་ནས། རེད་གི་ད་ཕ་ ཐེག་ཆེན་བསྡུས་པའི་ནང་ལ་ངས་ཞུ་བཞག་གོ་ར། ལགས་སོ། ཐེག་ཆེན་བསྡུས་པའི་ནང་ལ་ད་གཞན་དབང་དང་ཡོངས་གྲུབ་ཟེར་དུས། ཁ་གསལ་བོ་བཞག་དུས་སྐབས་སུ་ལ་གཞན་དབང་དང་ཡོངས་གྲུབ་དེ་ག་འདྲས་ཅིག་བཞག་ན། གཞན་དབང་ལ་ཡི་དེ་ཀུན་བཏགས་དང་ཨ་ནི་ཡོངས་གྲུབ་གཉིས་ཀ་ལ་ཁྱབ་པའི་ཆོས། ཨའོ། ཁྱབ་པའི་གཞན་དབང་ཟེར་གྱི་ཆོས་དེ། གཞན་དབང་དངོས་པོ་གང་ག་གཞན་དབང་རེད། གཞན་དབང་ཟེར་ཞེས་བ། གཞན་དབང་ཟེར་དེ་ཡོངས་གྲུབ་དང་ཀུན་བཏགས་གཉིས་ཀ་ལ་ཁྱབ་པའི་ཆོས་ཡིན་པ་བཤད་དུས་འདི་འདྲ་ཞིག་འདུག་ཨ། གཞན་གྱི་དབང་གི་ངོ་བོ་ཉིད་ལ་ཀུན་ནས་བརྟགས་པའི་ངོ་བོ་ཉིད་ཡོད་པ་ནི། ཀུན་ནས་ཉོན་མོངས་པའི་ཆར་གཏོགས་པའོ། ཡོངས་སུ་གྲུབ་པའི་ངོ་བོ་ཉིད་ནི་རྣམ་པར་བྱང་བའོ། དེ་སོང་ཙང་གཞན་དབང་ཁོ་རང་ལ་ཨ་ནི་ཀུན་བཏགས་པའི་ཆ་ལ་གོ་རེད་བས། འཁོར་བའི་གི་ཆ་རེད་བ། འཁོར་བའི་ཆ་ནས་ཀུན་བཏགས་དང་མྱང་འདས་ཀྱི་ཆ་ནས་ཡོངས་གྲུབ་ཟེར་བདེན་པ་གཉིས་ཀྱི་རྣམ་གཞག་འདི་རིགས་ཅན་བཤད་ལེགས་འདུག་བ། འདི་ལ་རྒན་གྱི་དགོངས་ཚུལ་ག་རེ་ཡོད་ཟེར་འདི་གཅིག་བྱས་ར་བ། དེ་ནི་གཞན་དབང་ཁོ་རང་ལ་རྟག་པ་ཡིན་མི་རྟག་པ་ཡིན། རྟག་པ་ཡང་མ་ཡིན་མི་རྟག་པ་ཡང་མ་ཡིན་ཟེར་དུས་སྐབས་སུ་མདོ་དྲངས་དུས་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་ནི་རྟག་པ་ཡང་མ་ཡིན་ལ་མི་རྟག་པ་ཡང་མ་ཡིན། རྟག་མི་རྟག་གཉིས་ཀ་ཡང་མ་ཡིན་ཟེར་དུས་སྐབས་སུ་རྟག་པའོ་མི་རྟག་པའོ་རྟག་མི་རྟག་གཉིས་ཀ་ཡང་མ་ཡིན་ཟེར་དུས་སྐབས་སུ་ལ། ཨ་ནི་གཞན་དབང་འདི་ཉིད་ཀུན་བཏགས་པའི་ཆ་ནས་མི་རྟག་པ་དང་། གཞན་དབང་འདི་ཉིད་ཨ་ནི་ཡོངས་སུ་གྲུབ་པའི་ཆ་ནས་རྟག་པ་དང་། གཉིས་ཀ་མ་ཡིན་གཉིས་ཀ་ཡིན་པའི་ཆ་ནས་རྟག་མི་རྟག་གང་དུ་ཡང་མ་ཡིན་པའོ་ཟེར་ནས་གསུངས་འདུག་བ། མ་རེད། ད་མང་པོ་རེད་ད། དེ་གསུངས་དང་ད་འདི་གི་བདེན་པ་གཉིས་ཀྱི་མཚན་ཉིད་རྣམ་གཞག་བཞག་སྟངས་དེ་རྒན་ཁྱེད་རང་གི་བཞག་སྟངས་དང་དེ་འདྲ་གི་མི་འདུག་འདི་ཚོ་ལ་དགོངས་ཚུལ་ག་རེ་ཡོད། འོ་དེ་གཅིག་ཞུ་ཡིན། གཅིག་བྱས། དྲི་བ་གཅིག་དེ་ཡིན། གཅིག་ག་རེ་ཟེར་ན། དྲི་བ་གཅིག་དེ་བྱས་བཞག་ན། ཨོ་ལགས་སོ། དེ་གཅིག་ཁོང་ལ་ ད་གཉིས་ཆགས་སོང་ཨ། ཨོ་ཡང་རྒྱུ་གཅིག་ཞུ་བ། གཅིག་རེད་བ། གཞན་དབང་འདི་ག་རེ་ཟེར་ན། ཁོང་དྲི་ཡ་རེད། གཞན་དབང་འདི་ག་འདྲས་ཅིག་བཞག་གི་འདུག་ལབ་ན་ཐེག་ཆེན་བསྡུས་པའི་སྐབས་སུ་རེད་བ། གཞན་དབང་གི་མཚན་ཉིད་བཞག་དུས་སྐབས་སུ། གལ་ཏེ་རྣམ་པར་རིག་པ་ཙམ་དོན་སྣང་བའི་གནས་གཞན་གྱི་དབང་གི་ངོ་བོ་ཉིད། ཤེས་པ་རང་ལ་བཞག་གི་འདུག་མ་གཏོགས་དོན་སྣང་བའི་གནས། དོན་གཅིག་ཡུལ་གཅིག་སྣང་ས་གི་གནས་དེ་ལ་གཞན་དབང་ཟེར་གི་འདུག་བ། དེ་ག་རེ་བྱས་ནས་གཞན་དབང་རེད་ལབ་ན་དྲི་དུས་སྐབས་སུ་ལ། དེ་ཇི་ལྟར་ན་གཞན་གྱི་དབང་ཡིན་ལ་ཅིའི་ཕྱིར་གཞན་གྱི་དབང་ཞེ་ན། རང་གི་བག་ཆགས་ཀྱི་ས་བོན་ལས་སྐྱེ་བ་ཡིན་པས་དེ་བས་ན་གཞན་གྱི་དབང་ཡིན་ནོ། དེ་འདྲ་ལབ་ཀྱི་འདུག་བ། རེད་ལགས་སོ། ད་ད་ལྟ་རྒན་གྱི་ དྲི་བ་གསུམ་པ་དེ་ལན་སྔོན་ལ་སྦྱར་ན། ཤེས་པ་ལ་གཞན་དབང་གཙོ་བོ་བཤད་ཡ་དེ་ང་ཚོ་གི་གཞན་དབང་གི་གཙོ་བོ་དེ་རྣམ་པར་ཤེས་པ་རེད་ཟེར་གི་རེད། ཡིན་ན་ཡང་ཁྱབ་པ་བལྟས་ནས་བཟོ་ན་ཁྱབ་པ་ཡོད་མ་རེད་ཟེར། རྣམ་པར་ཤེས་པ་ཡིན་པས། ད་གཞན་དབང་ཟེར་མཁན་དེ་རང་གི་རྒྱུ་རྐྱེན་ལས་སྐྱེས་པ་གཞན་དབང་མཚན་ཉིད་ཟེར། ད་སེམས་ཙམ་པ་རང་རྒྱུད་པ་ཕལ་ཆེར་གཅིག་པ་རེད། ད་ཆ་ཚང་ལ་གཞན་དབང་ཟེར་མཁན་དེ། གཞན་དབང་ཟེར་གཞན་དབང་འགྲོ་ས་དེ་རྒྱུ་གི་གཞན་དབང་འགྲོ་ས་དེ་ལ་རྒྱུ་རྐྱེན་གྱི་གཞན་དབང་གཅིག་པ་ཟེར་གི་རེད། ད་ད་ལྟའི་ཁྱེད་རང་གི་དེའི་དྲི་བ་གཉིས་པ་དེ་ལ་རྟག་པ་དང་མི་རྟག་པ་མ་ཡིན། རྟག་མི་རྟག་གང་ཡང་མ་ཡིན་ཟེར་གི་མི་འདུག་ཟེར། རྟག་པ་ཡིན་མི་རྟག་པ་ཡིན། རྟག་མི་རྟག་གང་ཡང་མ་ཡིན་ཟེར་རོ། དེ་ཚོ་ཆོས་གཅིག་མཛུབ་གུ་བཙུགས་ནས་འདི་རྟག་པ་མ་རེད་འདི་མི་རྟག་མ་རེད་ཟེར་གི་མ་རེད། དཔེར་ན་གཞི་གྲུབ་ན་རྟག་མི་རྟག་གང་རུང་ཡིན་པས་ཁྱབ་ཟེར་གི་རེད། དངོས་འགལ་ཁས་ལེན་ཡོད་དེ་གལ་ཆེན་དེ་ཆོས་ཞེ་བོ་བརྩིས་ནས་ད་དེ་མ་ཡིན་ཟེར་གཞུང་འདི་ལ་ག་རེ་སྦྱར་ཟེར་ན། དོན་དམ་པར་རྟག་པ་མ་ཡིན། དོན་དམ་པར་མི་རྟག་པ་མ་ཡིན། གཉིས་ཀ་མ་ཡིན་ཟེར་སྦྱར་བ་ཅི་བྱེད་ར། ད་གཞན་དབང་ལ་ག་རེ་ཟེར་དགོས། མཚན་ཉིད་གསུམ་ལ་བཞག་ཚུལ་མི་འདྲ་བ་ག་རེ་འདུག་ཟེར་དྲི་བ་དང་པོ་འདྲ་བ་དེ་རེད་བ། མ་རེད། ངས་ད་ལྟ་དོན་དམ་བདེན་པ་ཀུན་རྫོབ་བདེན་པ་བཞག་ཚུལ་དེ་བཞག་ཚུལ་གཅིག་དེ་ག་རང་རེད། མཚན་ཉིད་ངས་ད་གིན་བཞག་ཡ་དེ་རེད་དེ། ཡིན་ན་ཡང་མཚན་ཉིད་ཁོ་རང་ལ་མཐར་ཐུག་དཔྱོད་པའི་རིགས་པས་རྙེད་ག་རེ་རྙེད་དོན་ཟེར་བཞག་མཁན་གཅིག་དང་། ཐ་སྙད་དཔྱོད་བྱེད་ཚད་མས་རྙེད་དོན་ཟེར་གྱི་བཞག་དོན། དེ་ཡང་ག་རེ་རྣམ་པ་མ་ཆད་པའི་དབང་དུ་བྱས་ན་ཟེར། དེ་མཚན་ཉིད་བཞག་མཁན་དེ་སེམས་ཙམ་པ་རང་ལ་བཞག་གི་རེད། ཐལ་འགྱུར་བའི་ལུགས་ལ་བཞག་གི་རེད། ལགས་སོ། ད་དེ་ད་དེ་ཚང་ཟེར་རོ། དེ་བསྟན་འཛིན་རྒྱལ་པོ། ཨོ་ལགས་སོ། དགེ་བཤེས་ལགས། དེ་ཚང་ནས་བསྟན་འཛིན་ཕུན་ཚོགས། ཨོ་དགེ་བཤེས་ལགས་ལ་ངའི་དྲི་བ་ཅིག་འདི་ཡོད་ངས། འདི། ལགས་སོ། ཨོ་ལགས་སོ་ལགས། དགེ་བཤེས་ལགས་ཀྱི་ཤོག་གྲངས་110་ནང་རེད་འདུག་ལགས་སོ། 110་ནང་ལ་མདོར་བསྡུ་ན་དངོས་པོ་ཐམས་ཅད་བདེན་པར་གྲུབ་པ་དང་རྫུན་པའི་གཞི་མཐུན་དུ་ཁས་ལེན་ཟེར་གསུངས་འདུག་ཨ། ལགས་སོ་ལགས་སོ། དེ་ནས་བདེན་པར་གྲུབ་པ་དང་རྫུན་པ་དེ་ག་ལ་ཟེར་ཏེ་དགེ་གི་བདེན་པ་ཟེར་རྫུན་པ་ཟེར་ཡ་དེ་བདེན་པ་ལས་ལོག་པ་འདྲ་ཟེར་གསུངས་སོང་། ངས་དེ་གོ་མྱོང་མ་ཡིན་ན། ལགས། རྫུན་པ་ལབ་ཡ་དེ་བདེན་པ་ལས་ལོག་པའོ། བདེན་པ་མ་ཡིན་པ་འདྲ་བོ་ཟེར། རྫུན་པ་ཟེར། ཨོ་དེ་འདྲ་གསུངས་སོང་། དངོས་པོ་ཐམས་ཅད་དེ་བདེན་པ་དང་རྫུན་པའི་གཞི་མཐུན་པ་ཡིན་གསུངས་འདུག་ཨ། ང་ཚོ་རེད་རེད། ད་དཔེར་ན་སྦྱིན་པ་འདྲ་ཅིག་བཞག་ན། སྦྱིན་པ་ཡོད་བ། སྦྱིན་པ་རེད་གཏོང་བ། རེད། ཨོ་དེ་དེ་ཁྱོད་རྫུན་པ་ཡིན་ཟེར་གི་གོ་བ་གི་སྟབས་བདེ་མོ་དེ་མ་གོ་བ་རེད་བ། ང་ཚོ་གོ་བདེ་མོ་རེད་ཅེ། དེ་འདྲའི་ཡིད་བཞིན་ལ་མ་ཡིན་པ། རེད་རེད། དེ་ནས་གོ་བ་གི་ང་ཚོ་འདྲ་ཟེར་གོ་བདེ་མོ་ཅེ་དེ་འདྲ་ཅིག་གསུངས་ར་ཅིག་དང་། རེད་རེད། དེ་ནས་གཉིས་པ་དེ། བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་གསུངས་འདུག་ར། རེད་རེད། དེ་གོ་དེ་ནོ། རེད་རེད་རེད། ཨོ་དེ་ནས་བདེན་གཉིས་གཅིག་ལ་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་གསུངས་དུས་ཙམ་པ་ལ་བདེན་གཉིས་དེ་ངོ་བོ་གཅིག་ཚུལ་དེ་རེད་བ། རེད་རེད། གོ་བ་ཕེ་ལ། ང་ཚོ་འདྲ་དེ་ནི་གོ་བདེ་མོ་ཅིག་རེད་བ། རེད་རེད་རེད། གོ་བ་ཕེ་ལ་བདེན་གཉིས་ངོ་བོ་ཡིན་ཚུལ་དེ་བསམ་མོ་ཅིག་དགེ་གི་གསུང་རོགས་བྱེད་བྱ་ཡིན། ལགས་སོ། ཨོ་ལགས་སོ། ད་རྫུན་པ་ཟེར་མཁན་དེ་ངས་ག་རེ་སྦྱིན་པ་གཏོང་ཡ་དེ་རྫུན་པ་རེད་བ་ཟེར་གི་རེད་བ། དེ་རེད་བ། རེད་ལགས། དེ་ན་ངས་སྐད་ཆ་བདེན་པ་བཤད་ཡ་དེ་སྐད་ཆ་བདེན་པ་རེད་ཟེར་འཇིག་རྟེན་བཤད་ཡ་རེད་བ། ཨོ་རེད་ལགས་རེད་ལགས། ཨོ་དེ་བདེན་པ་མ་ཡིན་བདེན། རྫུན་པ་ཡིན་རྫུན་མ་མ་ཡིན་ཟེར་གི་རེད། ད་ཚིག་ཙམ་རྫུན་ཙམ་རེད་ད་དེ། ལགས་སོ་ལགས་སོ། རྫུན་མ་མ་ཡིན་ཟེར། སྐད་ཆ་བདེན་པ་བཤད་དེ་རེད་བ། ཨོ་རེད་ལགས་རེད། རྫུན་མ་མ་རེད་ཟེར། དྲང་པ་རེད་ཟེར། ཡིན་ན་ཡང་བདེན་པ་མ་རེད་ཟེར། བདེན་པ་ནི་སྟོང་ཉིད་ལ་གོ་འགྲོ་གི་རེད། གསལ་པོ་རེད་སོང་ཨ། ད་ངས་དེ་རེད་ཡིན་ན་མིན་ན་ང་ཚོ་བསམ་སྟངས་དེ་རེད་ད། ཨོ་ལགས་སོ་ལགས་སོ། ད་བདེན་གཉིས་ངོ་བོ་གཅིག་ཏུ་ཐ་དད་ཟེར་དེར་བདེན་པ་གཉིས་དེ་དཔེར་ན་གཟུང་བ་འཛིན་པ་རྒྱུན་ཆད་དུ་སྣང་བ་ཞིག་འདུག་ཨ། སྣང་བ་ལྟར་དུ་མ་གྲུབ་པ་དེ་དང་། སྣང་བསྡད་དེ་ང་ཚོ་ཆེས་རང་ཆས་སུ་འདུག་ཨ། ཐ་སྙད་དུ་ཡོད་པ་དང་ཕྱིའི་སྣང་བསྡད་དེ་དང་། ཡིན་ན་ཡང་སྣང་བ་དེ་ལས་ལོགས་སུ་བདེན་པ་ཟེར་མཁན་ཞིག་གཞན་དག་ཞིག་ནས་ཁུར་དགོས་ཀྱི་ཡོད་མ་རེད་བ། ཡིན་ན་དཔེར་ན་ཀ་བ་དང་བུམ་པ་ནང་བཞིན་གྱི་བདེན་པ་གཉིས་པོ་དེ་ལོགས་ཀ་ལོགས་ཀ་ཞིག་བཞག་རྒྱུ་མེད་པའི་ཆ་ནས་ཨ་ནི་ངོ་བོ་གཅིག་ཟེར་གི་རེད། བདེན་གཉིས་ངོ་བོ་གཅིག་ལགས་སོ། དགེ་བདེན་གཉིས་ངོ་བོ། ཐ་དད་ཟེར་མཁན་དེ་ཚོ་དཀའ་ངལ་མེད་རེད་བ། ལགས་སོ། བདེན་གཉིས་ངོ་བོ་གཅིག་ཚུལ་དེ་དཔེར་ན་ཉམས་ལེན་ཐོག་ནས་བཞག་ནས་ར། དཔེར་ན་ལགས། ཉམས་ལེན་འདྲ་བོ་དེ་དག་དཔེར་ན་བདེན་པ། མ་རེད། ཡིད་ཁོ་རང་དངོས་པོའི་གནས་ཚུལ། དངོས་པོའི་གནས་ཚུལ་ལ་ལོགས་ཀ་ཀ་བ་བུམ་པ་ནང་བཞིན་ལོགས་ཀ་ལོགས་ཀ་ཞིག་མེད་པ་ཡིན་ཙང་ཨ་ནི་ངོ་བོ་གཅིག་ཟེར་གི་རེད། ལགས་སོ། བསྟན་འཛིན་ཕུན་ཚོགས། དེ་ཚང་ནས་བསྟན་འཛིན་དྲི་མེད། ཨོ་དགེ་བཤེས་ལགས་དེ། ད་ལྟ་བདེན་པ་གཉིས་རྣམ་གཞག་ཅིག་བྱེད་ཀྱི་འདུག་སེམས་ཙམ་པའི་ལུགས་ལ། ད་ལྟ་དེ་འཆད་པའི་གི་རྒྱ་གཞུང་འདྲ་ཡོད་རེད་པས། སེམས་ཙམ་པའི་ལུགས་ལ་བདེན་པ་གཉིས་རྣམ་གཞག་འཆད་པའི་གི་རྒྱ་གཞུང་འདྲ་ཡོད་རེད་པས། རྒྱ་གཞུང་ཡོད་ཀྱི་རེད། ཤ་ཚ་ཡོད་ཀྱི་རེད། རྒྱ་གཞུང་དེ་གང་ལ། ང་ད་ལྟ་དྲངས་མི་འདུག་བས། མདོ་སྡེ་དགོངས་འགྲེལ་ཡོངས་དྲངས་ཡོད་ཅི་འདི་ཐད་ཀ་ངས་ག་རེ་ཚིག་དེ་ག་དེ་ཐད་ཀ་འདུག་ད་ལྟ་དེ་ཆིངས་ཡིག་རྣམ་འབྱེད་ཀྱི་ལུང་གཅིག་དྲངས་ཡོད་ས་ཡིན། ཆིངས་ཡིག་རྣམ་འབྱེད། ལུང་དྲངས་འདུག་བ། ཨ་ནི་བདེན་པ་གཉིས་ཀྱི་དབྱེ་བ་དེ་མར་བཤད་དེ་རེད་ལ་ཡོད་སེམས་བྱ་བའི་མདོ་དེ་མར་དྲངས་བཞག་ཡོད། ཨོ་ལགས་སོ། དེ་ནས་དྲི་བ་གཉིས་པ་དེ་རྒན་ལགས་འདི་རེད། དེ་དཔེར་ན། ཆོས་ཀྱི་སེམས་ཙམ་པའི་ལུགས་ལ། དེ་ནས་ག་རེ། སེམས་ཙམ་རྣམ་བདེན་པ་དང་རྣམ་རྫུན་པ་གཉིས་ཀ་གིས་དེ་ནས་ཆོས་ཀྱི་བདག་མེད་ཕྲ་མོ་དེ་འདོད་ཀྱི་ཡོད་ར། རེད་ལ། འདོད་ཡོང་ཙམ་པ་དེ་ཆོས་ཀྱི་བདག་མེད་ཕྲ་མོ་དེ། དེ་ནས་གང་ལ་ངོས་འཛིན་བྱེད་དགོས་རེད། དེའི་དགག་བྱ་དེ་ཡོད་རེད་ཡོད་མ་རེད། དགག་བྱ་དེ་ཡོད་ན་གང་ལ་ངོས་འཛིན་བྱེད་དགོས་རེད། དེ་ནས་དེ་ཆོས་ཐམས་ཅད་དེ་སེམས་ཀྱི་བདག་ཉིད་འདོད་ཀྱི་ཡོད་ར་སེམས་ཙམ་པ་གིས། རེད། དེ་ཆོས་ཐམས་ཅད་དེ་སེམས་ཀྱི་བདག་ཉིད་ཡིན་པ་འདོད་ཡོང་ཙམ་པ། སེམས་ཡིན་པ་ལ་དེ་ནས་ཡང་རྟག་པ་ཡིན་པ་ཅིག་འདོད་ཀྱི་རེད་འདོད་ཀྱི་མ་རེད། ད་ད་ད་རེད། ཁྱོད་ཡག་པོ་གསུངས་སོང་། ད་ང་ཚོ་དོགས་པ་དངོས་གནས་ཡོད་ས་གསུངས་སོང་། ད་ལྟ་གཉིས་ཀ་གི་ཆོས་ཀྱི་བདག་མེད་ཕྲ་མོ་འདོད་ཀྱི་རེད། ཐུན་མོང་གི་ཆོས་ཀྱི་བདག་མེད་ཕྲ་མོ་གི་མཚན་གཞི་འདྲ་བ་བཞག་ན་གཟུང་འཛིན་རྫས་ཐ་དད་སྟོང་པ་འདི་བཞག་ན་འགྲིག་གི་རེད། རེད་བ། སྣང་འཛིན་བདེན་འཛིན་གཉིས་ཀ་གི། ད་ཁྱེད་རང་གི་སེམས་ཡིན་ངེས་རྟག་པ་ཡིན་ངེས་ཟེར་དོགས་པ་དེ་ཏན་ཏན་ཁྱེད་རང་ཤེས་དགོས་པ་རེད་ད། ང་ཚོ་དཔེར་ན་སེམས་ཀྱི་བདག་ཉིད་ཡིན་ཟེར་ལབ་ཚར་བ། སེམས་ཀྱི་བདག་ཉིད་ལ་རྣམ་པ་ཚོ་གི་གསུང་སྟངས་བྱས་ན་སེམས་རེད་འགྲོ་གི་འདུག་བ། ང་ཚོ་གི་སེམས་ཀྱི་བདག་ཉིད་ཡིན་ན་སེམས་ཡིན་པས་ཁྱབ་ཀྱི་མ་རེད་ཟེར་གི་རེད་བ། དེ་ཡིན་ཙང་སེམས་ཀྱི་བདག་ཉིད་ཀྱི་རྟག་པ་དེ་སེམས་ཀྱི་བདག་ཉིད་ཡིན་ཀྱང་སེམས་མ་ཡིན་ཟེར་ཞེས་བྱ་ལབ་ན་རྟག་པ་དང་སེམས་ཀྱི་གཞན་དུ་སླེབས་ཀྱི་མ་རེད། སེམས་ཀྱི་བདག་ཉིད་ག་ནས་འགྲོ་ཆགས་ཀྱི། རི་བོང་རྭ་སེམས་ཀྱི་བདག་ཉིད་ཆགས་ཀྱི་རེད་པས་ལབ་ན། ཨོ། དེ་མ་རེད། རི་བོང་རྭ་ཆགས་ཀྱི་མ་རེད། གང་ཡིན་ཟེར་ན། བག་ཆགས་སད་སྟོབས་ཀྱིས་གྲུབ་པ་དེ་མ་རེད་བ། འོ་ལགས་སོ། འདི་བསྟན་འཛིན་དྲི་མེད། དེའི་མཚམས་ནས་བསོད་ནམས་དབང་རྒྱལ། ལགས་སོ། རྒན་བྱམས་པ་ཐབས་མཁས་ལགས། ཨ་ནི་བྱས་ཙང་དཔེ་མི་སྲིད་ཡག་པོ་འདྲ་ཞིག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་རྒན་ལགས་ཀྱིས་ད་ལྟ་ཨ་ནི་སེམས་ཙམ་པའི་ལུགས་ལ་དགག་བྱ་བཞག་ཡོང་དུས་ཙམ་པ་ལ་ཕྱི་རོལ་དོན་དུ་གྲུབ་པ་དང་གཟུང་འཛིན་རྫས་གཞན་དུ་གྲུབ་པ་རེད་བ། ངོ་བོ་ཐ་དད་གྲུབ་པ་དགག་བྱ་རིམ་པ་ཨ་ནི་གསུམ་འདྲ་བོ་དེ་ཁྱད་གཞི་མི་འདྲ་བའི་སྟེང་དུ་བཞག་ཡོང་འདུག་རྒན་ལགས། དེ་ནས་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་དེ་ཨ་ནི་སྟོང་ཉིད་བཞག་དེ་གཟུགས་ཁོ་ནའི་སྟེང་དུ་རེད་གསུང་གི་འདུག་རེད་བ། ད་གལ་ཏེ་དེ་འདྲ་ཡིན་པ་ཡིན་ན་ང་ཚོ་ག་རེ་རེད་ཟེར་ན། ཆོས་གཅིག་གི་སྟེང་དུ་ཨ་ནི་སྟོང་ཉིད་རྟོགས་འགྲོ་དུས་ཙམ་པ་ལ། ཨ་ནི་ཡང་བསྐྱར་སྒྲུབ་བྱེད་ཀྱི་ཟིན་པ་བཀོད་མི་དགོས་པར་བརྟེན་སྔ་མའི་ཕྱོགས་ཆོས་དྲན་པ་ཙམ་གྱིས་ཆོས་ཐམས་ཅད་སྟེང་དུ་བློ་ཁ་ཤོར་བ་ཙམ་གྱིས་སྟོང་ཉིད་རྟོགས་འགྲོ་ཟེར་ཡ་ཅིག་ཡོད་རེད་བ། རེད་རེད། དེ་སེམས་ཙམ་པའི་ལུགས་ལ་བཞག་གི་རེད་བཞག་གི་མ་རེད་ཟེར་གཅིག་རེད་བ། རེད་རེད། གཉིས་པ་དེ་ལ་ཨ་ནི་ཕྱི་རོལ་དོན་གྲུབ་པའི་སྟོང་པ་དེ་རྟོག་མེད་ཡེ་ཤེས་ལ་ལྟོས་པའི་ལྟ་བ་རེད་དམ་མ་རེད། གལ་སྲིད་ཡིན་པ་ཡིན་ན་རེད་བ། འདི་འདྲ་ཞིག་གསུངས་ཡོད་རེད། ལེགས་བཤད་སྙིང་པོ་ནང་། གལ་ཏེ་འདི་ཡེ་ཤེས་རྟོག་པ་ལ་ལྟོས་པའི་གཟུང་འཛིན་རིག་པས་ཁེགས་པ་ཡིན་ན། བག་ཆགས་བརྟན་པ་ལས་བྱུང་བའི་རྟོག་མེད་ཀྱི་ཤེས་པ་ལ་ལྟོས་པའི་གཟུང་འཛིན་རིག་པས་ཁེགས་པ་མིན་པས། སྣང་རིག་ཙམ་ལ་འཇུག་པ་ཇི་ལྟར་ཡིན་ཞེ་ན་ཟེར་ནས་ཕར་དྲི་བ་ཞིག་བཀོད་ཡོད་རེད་བ། རེད་རེད། སྐྱོན་མེད་དེ། གལ་ཏེ་འདི་ཡེ་ཤེས་རྟོག་པ་ལ་ལྟོས་པའི་གཟུང་འཛིན་རིག་པས་ཁེགས་པ་ཡིན་ན། བག་ཆགས་བརྟན་པ་ལས་བྱུང་བའི་རྟོག་མེད་ཤེས་པ་ལ་ལྟོས་པའི་གཟུང་འཛིན་རིག་པས་ཁེགས་པ་ཡིན་ཏེ་ཟེར། དེའི་སྐབས་དུས་ལ་ག་རེ་ཟེར་ན། ཞེན་གཞི་རང་གི་མཚན་ཉིད་མ་གྲུབ་པ་རྟོགས་འགྲོ་དུས་ཞེན་གཞི་རྒྱང་ཆད་དུ་མེད་པ་རྟོགས་འགྲོ་རེད་ཟེར་ལན་དེ་འདྲ་བརྗོད་འདུག་བ། རེད་རེད། ཀྱང་འགྲོ་དེ་དེའི་སྐབས་སུ་རྟོག་མེད་ཡེ་ཤེས་ལ་ལྟོས་པའི་ལྟ་བ་དེ་ཡུལ་ག་རེ་ཡིན་ན་ཡང་ཨ་ནི་རང་ཉིད་འཛིན་པའི་ད་ཚད་མ་དེ་ལ་རྒྱང་ཆད་དུ་མེད་པ་ཙམ་ལ་རྟོག་མེད་ཡེ་ཤེས་ལ་ལྟ་བ་འགྲོ་བཞག་དེ་ངས་བཟོ་འདྲ་ཅིག་འདུག་རེད་བ། འོ་དེའི་དོན་དག་ག་རེ་ཡིན་ན་ཟེར་ཞུ་ཡ་ཡིན། ད་ག་རེ་དྲི་བ་དང་པོ་དེ་འདི་རེད་བ། ད་ནི་ཆོས་གཅིག་གི་སྟེང་དུ་ཡོངས་གྲུབ་གཏན་ལ་ཕབ་པ་དེ་ཆོས་གཞན་གྱི་སྟེང་དུ་ཡོངས་གྲུབ་གཏན་ལ་ཕབ་འགྲོ་གི་རེད་བས། ཆོས་གཅིག་གི་སྟེང་དུ་སྟོང་ཉིད་ ཁས་ལེན་གི་རེད་དེ། དེ་ཁས་ལེན་གི་རེད་དེ། ཆོས་གཅིག་གི་སྟེང་དུ་ཡོངས་གྲུབ་ཕབ་ཚར་གཞན་གྱི་སྟེང་དུ་རིགས་པ་ཕྱི་ནས་བསམ་བློ་གཏོང་མི་དགོས་པ་དེ་ཆོས་དེ་ལ་བློ་ཁ་ཆོས་དེ་ལ་བདེན་པ་ག་རེ་ཆོས་བདག་ཏུ་གྲུབ་ཀྱི་འདུག་མི་འདུག་ཟེར་བློ་ཁ་ཤོར་བ་ཙམ་ཟེར་ན་དེ་ག་རེ་ཟེར། རིགས་པ་གཞན་དང་གཞན་མ་སྔར་གྱི་རིགས་པ་དེ་གིས་གྲུབ་ཟེར་གི་རེད་མ་གཏོགས་དེ་ག་བློ་ཁ་ཤོར་བ་ཙམ་རྟོགས་རུ་རྩ་བ་ཉིད་ཟེར་གི་མ་རེད། དེ་མ་གཏོགས་རྩ་བ་དང་ཕྱི་རྒོལ་ཡང་དག་དེའི་གི་དཔེར་ན་ཐུབ་པའི་གི་སྟེང་དུ་དགག་བྱ་ཁེགས་དེ་ཡོད་རེད། དེ་ཡིན་ན་ཡང་ཆོས་ཅན་གྱི་སྟེང་དུ་གཞི་ནས་ཁེགས་རེད་བ། ཡིན་ན་བློ་ཁ་ཤོར་ཙམ་ཁེགས་ཟེར་གི་མ་རེད་བ། ཐེངས་དང་པོ་དེ་ཡིན་ནོ། ཡིན་ན་བློ་ཁ་ཤོར་བའི་རིགས་པ་གཙང་སྦྲ་དེ་སྐྱེ་ཡ་ག་རེ་ཟེར་ན་རིགས་པ་གཞན་དགོས་གི་མ་རེད། ཡིན་ན་ཅི་སུ་ཕུན་སུམ་ཚོགས་པ་རེད། དེ་ཡིན་མེད་ན་དགོས་གི་མ་རེད་ཟེར་ཡ་དེ་འདྲ་རེད་དྲན་གི་འདུག་ཅི་ཙམ་མ་ད་རེད། གཉིས་ལ། གཉིས་པ་དེ་ནི་འདི་ལ་འདུག་ད་ཚིག་ཐུང་ཞག་མི་གཉིས། མ་རེད་མ་རེད། འདི་ལྟར་སྔོན་པོ་གཟུང་བ་དོན་གཞན་དུ་འཛིན་པའི་རྟོག་པའི་ཞེན་གཞི་ཡིན་པ་རང་མཚན་གྱིས་ཡོད་པ་རིགས་པས་ཁེགས་ན། སྔོན་པོ་ཞེན་གཞི་ཡིན་པ་སྣང་ཡང་སྔོ་འཛིན་དང་སྣང་ཡུལ་ལས་འཁྲུལ་བར་འགྲུབ་སྟེ། དེ་ཕྱི་མ་དེ་རེད། སྣང་བ་ན་རང་གི་མཚན་ཉིད་གྲུབ་པ་སྣང་བའི་ཕྱིར་རོ། དེ་གྲུབ་ན་སྔོན་པོ་དེ་རང་སྣང་ཡང་ཤེས་པ་ལས་རྫས་གཞན་དུ་མེད་པར་གྲུབ་བོ་ཟེར། རྟོག་མེད་ཡེ་ཤེས་ལ་ལྟོས་པའི་ལྟ་བ་ཁེགས་སྟངས་དེ་བཤད་འདུག་བ། མདོར་བསྡུ་ན། རྟོག་པ་ཡེ་ཤེས་ལ་ལྟོས་པའི་ལྟ་བ་ཁེགས་འགྲོ་དུས་ཙམ་པ་ལ་སྣང་རིག་ཙམ་ལ་འཇུག་ཐུབ་རེད། རྫས་གཞན་མེད་པ་རྟོག་མེད་དབང་ཤེས་ལ་ལྟོས་པའི་ལྟ་བ་དེ་ཁེགས་འགྲོ་རེད་ཟེར་བ་དུས་ཙམ་པ་ལ་དེའི་སྐབས་སུ་ཕྱི་དོན་མེད་པ་དེ་མདོ་སྡེ་པ་ལས་ལོགས་སུ་ཅིག་ལུགས་འདི་ཡི་ཕྱི་དོན་ཟེར་ལོགས་སུ་བཞག་ཡོད་པ་འདྲ་ཅིག་ང་ཚོར་སོང་རེད་བ། དེ་ཡིན་ན་མིན་ན། དེ་རེད། དེ་ག་རེ་རེད་ཟེར་ན་གཙོ་བོ་དེ་ད་ལྟ་བག་ཆགས་སད་སྟོབས་ཀྱིས་གྲུབ་དགོས་པ་གཟུགས་དེ། གཟུགས་དཔེར་ན་ཞེན་གཞི་ཟེར་ན་མ་གཏོགས་གཟུགས་ཁོ་ར་རེད་བ། དེ་ཡིན་ཙང་ད་གཟུགས་རང་ཚུགས་རྟོག་པའི་ཞེན་གཞི་དང་རྟོག་པའི་ཡུལ་དུ་གྲུབ་ཡ་དེ་བག་ཆགས་སད་སྟོབས་ཀྱིས་གྲུབ་པ་དེ་ལ་བརྟེན་ནས་གཟུགས་འཛིན་དབང་ཤེས་ཀྱི་ཡུལ་དུ་འཆར་ཡ་དེ་ཡང་བག་ཆགས་སད་སྟོབས་ཀྱིས་གྲུབ་པ་དེ་པ་གྲུབ་ཐུབ་ཀྱི་རེད་ཟེར་ཡ་རེད་མ་གཏོགས་སྐད་ཅིག་ད་ག་རང་གྲུབ་པའི་སྐད་ཆ་མ་རེད། ལགས་སོ། ལགས་སོ། བསོད་ནམས་དབང་རྒྱལ་གྱིས། དེ་ནས་དེའི་མཚམས་ནས་ཤེས་རབ་གྲགས་པ། ལགས་སོ། ངའི་དྲི་བ་ལ་དེ། སེམས་ཙམ་པའི་གི་བདེན་གཉིས་ཀྱི་མཚན་ཉིད་འདྲ་བོ་དེ་རི་བོ་དགེ་ལྡན་ཕྱོགས་ནས་ག་རེ་བཞག་གི་རེད་ཟེར་ཅིག་བཤད། ཨ་ནི་ད་གིན་བཀའ་བཅུ་པ་གི་དེ་གསུངས་སོང་། དེ་ལ་གསལ་བཤད་བྱེད་ཡ་རག་མ་སོང་། དེ་གཙོ་སྐྱོང་བ་གི་དེ་ཁོང་གིས་རྣམ་བདེན་རྫུན་གྱི་ཁྱད་པར་གསུམ་བཞག་ནས། ཨ་ནི་གཉིས་པ་དེ་ལ་ཁུངས་དེ་འདི་ག་རེ་བཞག་རེད་ཟེར་དེ་གསུངས་སོང་བ་ལ། དེའི་སྐབས་སུ་ལ། བུ་སྟོན་རིན་པོ་ཆེ་གིས་ཕ་གི་གི་ཕར་ཕྱིན་གྱི་སྐབས་ལྔ་པའི་སྐབས་སུ་ལ་རྣལ་འབྱོར་གྱི་ས་བཞི་བཤད། རྣལ་འབྱོར་གྱི་ས་བཞི་བཤད་པའི་སྐབས་སུ་ལ་རྣལ་འབྱོར་གྱི་ས་གཉིས་པ་དང་གསུམ་པ་དེ། དེ་ནས་རྣམ་བདེན་རྫུན་ལ་ཀྱང་རྣམ་རྫུན་པ་གི་དེ་བཤད་འོང་དུས་སྐབས་སུ་ལ་རྣམ་རྫུན་པ་གི་ཨ་ནི་གཟུང་བ་མེད་ན་དེ་འཛིན་མེད་ཟེར་ཡ་གི་དབུས་མཐའ་རྣམས་ཀྱི་ལུང་ཡོད་པ་ལ། གཟུང་བ་མེད་ན་དེ་འཛིན་མེད་ཟེར་ཡ་གི་གཟུང་བྱ་དེ་མེད་པའི་གི་རྟགས་ཀྱིས་འཛིན་བྱ་དེ་མེད་པ་གཏན་ལ་ཕབ་ནས་ཨ་ནི་ཁོ་བདེན་པར་གྲུབ་པ་དེ་གཉིས་སྟོང་གི་ཤེས་པ་དེ་ག་རེད་གསུང་གི་ཡོད་རེད་ཟེར་དེ་ལགས་སོ། ཨོ་ཡ། ད་ད་ལྟ་ངའི་དྲི་བ་དེ་ལ་མཚན་ཉིད་ག་རེ་ཡོད་རེད་ཟེར་དུས་ར། རྣམ་བདེན། དེ་སེམས་ཙམ་པའི་ལུགས་ཀྱི་བདེན་གཉིས་ཀྱི་མཚན་ཉིད། ངས་འདི་ནང་གཅིག་སྐད་ཆ་ཡོད། རང་ངོས་སུ་གྲུབ་པའི་དངོས་སུ་གྲུབ་པའི་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པ་དང་གཉིས་སྣང་དེ་གཅིག་པའི་སྒོས་རྟོགས་པར་བྱ་བ་དེ་སྐད་ཆ་ཡོད། དེ་བླ་མ་རྗེ་བཙུན་པའི་གི་ཁོ་རང་གྲུབ་མཐའ་ནང་སྐད་ཡོད་དེ་རེད། ད་རྐུ་མ་རྒྱག་ཡ་ར་གཙང་རེད་ཅེ། ཨ་ནི། ད་ལྟ་མཐར་ཐུག་དཔྱོད་པའི་རིགས་པའི་རྙེད་དོན་གང་ཞིག་མཐར་ཐུག་དཔྱོད་པའི་རིགས་པ་དེ་ཁྱེད་ལ་མཐར་ཐུག་དཔྱོད་པའི་རིགས་པ་སོང་བ། རྙེད་དོན་དུ་སོང་བ་ཟེར་མཁན་ཅིག་ཡོད་རེད། དེ་གོ་ད་ག་རང་རྣམ་འགྲེལ་ནང་རྣམ་འགྲེལ་གྱི་གཞུང་མང་པོ་ནང་བཞག་བཞག་འདུག་ཨོ་དེ་རེད། ཨོ་ལགས་སོ། ཤེས་རབ་གྲགས་པ། དེའི་མཚམས་ནས་ཚུལ་ཁྲིམས་འོད་ཟེར། ཨོ་དགེ་བཤེས་རིན་པོ་ཆེ། གསན་གི་འདུག་བ། དེ་ལ་ཁྱེད་ཀྱིས་དེ་འདྲ་ཅིག་གསུངས་འདུག་ཨམ། དེ་བརྒྱད་པ་དོན་དམ་པའི་བདེན་པ་ཇི་ལྟར་ཉམས་སུ་བླང་བའི་ཚུལ་ཟེར་ཏེ་དེ་འདྲ་ཅིག་ས་བཅད་བཞག་འདུག་ར་ལ། ཨ་རེད་རེད། དེའི་འོག་ལ་དེ་འདྲའི་ཨ་ནི་ད་ལྟའི་བཀའ་བཅུ་པ་དང་ཁྱེད་རྣམ་པ་གཉིས་ཀ་གིས་ཨ་ནི་སེམས་ཙམ་པའི་ཨ་ནི་ལྟ་བ་ལབ་ན་འདྲ་གི་དོན་དམ་བདེན་པ་དེ་གཟུང་འཛིན་རྫས་ཐ་དད་རྣམ་པར་བཅད་ཙམ་གྱི་མེད་དགག་ལ་འཇོག་པའི་འདྲ་བ་ཅིག་འདུག་བ་ར་ལ། རེད་རེད་རེད། དེ་བཞག་པ་ཡིན་ན་སེམས་ཙམ་པའི་ལྟ་བ་དེ་ནི་མེད་དགག་བྱ་བ་ཡིན་ན། ད་ལྟ་ང་ཚོ་འགྲེལ་ཆེན་དྲི་མེད་འོད་དང་འཇམ་དཔལ་ཞལ་ལུང་དང་དེ་ལ་སོགས་པ་ཐམས་ཅད་སྐབས་སུ་གཟུང་དང་འཛིན་པ་ལས་གྲོལ་བ་རྣམ་པར་ཤེས་པ་དོན་དམ་ཡོད་ཅེས་པ་རྣལ་འབྱོར་སྤྱོད་པའི་གཞུང་རྒྱ་མཚོ་ཕ་རོལ་ཕྱིན་རྣམས་སྒྲོགས་ཟེར་དེ་སེམས་ཙམ་པའི་ལྗགས་འོག་གི་དབུ་མའི་སྐབས་སུ་རྣམ་པར་ཤེས་པ་དེ་ཡང་དོན་དམ་དུ་ཡོད་པར་མཁས་རྣམས་མི་འདོད་དེ་ཟེར་སྐབས་སུ་ཁོང་ཚོ་དེ་ནི་རྣམ་ཤེས་དོན་དམ་དུ་བདེན་པ་དེ་ཁོང་ཚོ་ལྟ་བ་ནི་གཟུང་དང་འཛིན་ལས་གྲོལ་བའི་རྣམ་པར་ཤེས་པ་དོན་དམ་ཡོད་ཟེར་དེ་འདྲའི་འདྲ་བོ་ཅིག་གསུངས་འདུག་བ། འོ་དེ་ལ་ནི་ད་དེ་གཉིས་མི་འགལ་ཚུལ་ག་འདྲ་ཡིན་ཟེར་གཅིག་བྱས་རང་། དེ་དྲི་བ་གཉིས་པ་དེ་ནི་ཁྱེད་ཀྱི་དགོངས་པ་ངེས་འགྲེལ་སྐབས་སུ་གདུལ་བྱའི་ཁམས་དང་དོན་དམ་མཚན་གཅིག་དང་ཐ་དད་བྲལ་བའི་མཚན་ཉིད་དེ་གསུངས་པ་དེ་མདོ་སྡེ་དགོངས་པ་ངེས་འགྲེལ་སྐབས་སུ་ཡང་ན་གཅིག་དང་ཐ་དད་རང་རྐྱ་ལ་སྦྱར་ཡ་གཅིག་དང་ཡང་ན་ཁོ་རང་གང་ལྟར་ངོ་བོ་གཅིག་དང་ཐ་དད་ལ་བྱས་ནས་དེ་སྦྱར་ཡ་དེ་ངོ་བོ་ལ་སྦྱར་ཡ་ནི་ངོ་བོ་གཅིག་དང་ཐ་དད་གཉིས་ཀ་ལ་སྦྱར་ནས་དེ་འདྲའི་འགྲོ་ཡ་མ་གཏོགས་ཁྱེད་ཀྱི་ག་རེ། གཅིག་ལ་གནོད་བྱེད་ག་རེ་ཡོད་ལབ་ན་གཅིག་ལ་སྦྱར་བཞག་དེ་ནས་ཨོ་གི་ངོ་བོ་དེ་ཐ་དད་ལ་ཡོད་དེ་ངོ་བོ་ཐ་དད་ལ་ཅིག་སྦྱར་ཡོད་དོ། དེ་ཨ་ནི་འདིའི་དགོངས་པ་འགྲེལ་བྱེད་ཀྱི་གཞུང་ལུགས་ཀྱི་ཨ་ནི་རྒྱ་གཞུང་ནང་ལ་དེ་གང་ལ་སྦྱར་གི་རེད། གཞུང་ཁུངས་ཡོད་རེད་ཡོད་མ་རེད། ལགས་སོ། རྒན་གྱི་དྲི་བ་དང་པོ་དེ་ཤེས་པ་དོན་དམ་དུ་ཡོད་གསུངས་ཟེར་གྱི་འདུག་བ། གཟུང་དང་འཛིན་གྲོལ་ལས་གྲོལ་བ་རྣམ་པར་ཤེས་པ་དོན་དམ་ཡོད་ཟེར་ང་ཚོས་ དོན་དམ་ཡོད་ཟེར་འདུག་དོན་དམ་མེད་ཟེར་ཡོད་རེད་བ། དེ་ལེགས་བཤད་སྙིང་པོ་ནང་སྐད་ཆ་ཡོད་རེད། འཇུག་ཚུལ་ཕྱི་མའི་དོན་དམ་ཟེར་ངས་ད་གིན་བཤད་ཡིན་པ། དོན་དམ་བདེན་པ་མ་ཡིན་ཞེས་པའི་དོན་རེད་མ་གཏོགས་གཞན་དག་ཅི་ཡོད་མ་རེད། ལ། དོན་དམ་བདེན་པ་མ་རེད་ཟེར་རྣམ་པར་ཤེས་པ་དེ། མ་རེད། གཟུང་དང་འཛིན་པ་ལས་གྲོལ་བའི་རྣམ་པར་ཤེས་པ་དོན་དམ་ཡོད་ཟེར་སེམས་ཙམ་པའི་ལུགས་ལ། རྣམ་པར་ཤེས་པ་དོན་དམ་དུ་ཡོད་པ་རེད། ལུགས་ལ་ག་རེ་ཟེར་གི་འདུག་ལབ་ན་ར་ལ། ཨ་ནི། འདིའི་སྐབས་སུ་དབུ་མ་པའི་འོག་ལ་འདོད་པ་འཇོག་པའི་སྐབས་སུ་རྣམ་ཤེས་དེ་ཡང་དོན་དམ་དུ་ཡོད་པར་མཁས་རྣམས་མི་འདོད་དེ་ཟེར་ནས་དེ་གཉིས་ཀ་གི་ལྟ་བ་དེ་ལ་ རྣམ་ཤེས་དོན་དམ་ཡོད་པར་འདོད་པ་མི་འཐད་དེ་ཟེར་རོ། རྣམ་ཤེས་དོན་དམ་དུ་ཡོད་པ་མི་འཐད་དེ་ལ་རོ། ལ། རྣམ་ཤེས་དམ་པའི་དོན་དུ་ཡོད། སེམས་ཙམ་པའི་ ལྟ་བའི་དོན་དུ་ཡོད་ཟེར་འདུག་བ་ཟེར། ལ། སེམས་ཙམ་པའི་ གཟུང་དང་འཛིན་པ་ལས་གྲོལ་བའི་རྣམ་ཤེས་དམ་པའི་དོན་དུ་འདོད་ཟེར་འདུག་བ་ཟེར། རྣམ་ཤེས་དམ་པའི་དོན་དུ་ན་བྱས་ཙང་རྣམ་ཤེས་དམ་པའི་དོན་དུ་འདོད་དེ་རྣམ་ཤེས་དོན་དམ་དུ་ཡོད་པ་ཟེར་བ་ཚིག་ཟུར་བྱས་ན། ལ། རྣམ་ཤེས་དམ་པའི་དོན་དུ་ཡོད་དེ་རྣམ་ཤེས་དོན་དམ་དུ་ཡོད་པ་གསུངས་ཤིག་འདུག་བ་ཚིག་ཟུར། ངོ་ལ་སོ། རྣམ་ཤེས་དོན་དམ་དུ་ཡོད་པ་གསུངས་པ་དེ་དོན་དམ་བདེན་པ་ཡིན་གསུངས་པ་མ་རེད། འཇུག་ཚུལ་དང་པོའི་དབང་དུ་བྱས་པའི་དོན་དམ་དུ་ཡོད་པ་དེ་གསུངས་པ་རེད། ངས་དོན་དམ་དུ་ཡོད་ཟེར་མཁན་གཉིས་ཡིན་གཅིག་མིན་གཅིག་བཤད་གི་རེད། དེ་བཤད་པ་ཡིན་ན་སེམས་ཙམ་པའི་རང་གཞུང་གི་གཞུང་ལུགས་མང་པོའི་འགལ་འདུ་སྤོང་ཐུབ་ཟེར་འདི་བྲིས་འདུག་བ། རྒྱུ་མཚན་དེ་རེད། ད་ད་ལྟ་ཁྱེད་རང་གི་ཟེར་དེ་ང་དངོས་གནས་དོགས་པ་ཟ་སོང་། ད་ལྟ་བདེན་གཉིས་ངོ་བོ་གཅིག་དང་ཐ་དད་ཁུངས་དང་མདོ་སྡེ་དགོངས་འགྲེལ་དྲངས་པ་ཟེར་རེད་ལ། གཅིག་ཟེར་མཁན་དེ་ལྡོག་པ་གཅིག་ལ་བཞག་ངོ་བོ་ཐ་དད་ཟེར་རེད། ཐ་དད་ཟེར་མཁན་དེ་ཚིག་ཟུར་དེ་ངོ་བོ་ཐ་དད་ལ་བཞག་བཞག་ན་ཁ་ཐུག་དེ་མ་འགྲིག་མཁན་རྣམ་པ་འདུག་ཡིན་ན་མདོ་སྡེ་དགོངས་འགྲེལ་ཁོ་རང་གི་ལ། དཔེ་དེ་འགྲིག་ཡོད་མ་རེད་པ། བྱས་ཙང་ཁྱེད་རྦད་དེ་མི་འགྲིག་གི་ཅག་སོང་འདུག་བ། ངས་འགྲིག་ས་མ་རེད་སོ་དོགས་པ་ཟ་སོང་། ཕྱིས་སུ་དོགས་པ་སེལ་སོང་། ངོ་བོ་ལ་སྦྱར་ན་ངོ་བོ་གཅིག་དང་ཐ་དད་ཟེར་དེ་འདྲ་སྦྱར་དགོས་རེད། ང་ཚོ་རྒྱལ་བ་ཇོ་ནང་པའི་སྐབས་སུ་དེ་སྐབས་སུ་ག་རེ། རྒྱལ་བ་ཇོ་ནང་པ་ག་རེ་ཡིན་ད་དེ་ཁ་ཚོན་བཤད་ཚར། ད་དེ་རིང་ང་རི་བོ་དགེ་ལྡན་པ་ཡིན་ད། དེའི་དགོངས་པ་དེ་ཏག་ཏག་ང་ཚོ་རྩེད་མོ་རྩེ་དེ་རེད་རེད་རེད། བཞག་ཚད་ཡོད་ས་རེད། དངོས་གནས་ཡོད་ས་རེད། ད་ག་རེ་ཟེར་ན་ངོ་བོ་གཅིག་གོ་མ་ཡིན། ངོ་བོ་ཐ་དད་མ་ཡིན། རྒྱ་གཞུང་ཁྱེར་ཤོག་ཟེར་གོ། རྒྱ་གཞུང་རེད་བ། ད་མདོ་སྡེ་དགོངས་འགྲེལ་ཁོ་རང་རང་འདུག་མདོ་སྡེ་ཁོ་རང་ཁོ་རང་རང་འདུག་དེ་དོགས་པ་སླེབས་ས་རེད་སོང་ནས་ངས་མདོ་སྡེ་དགོངས་འགྲེལ་ཚིག་འདུག་གོ་ཟེར་དུ་བཀོད་ཡོད་དེ། རྒྱ་གཞུང་གཅིག་ལ་རྦད་དེ་གཅིག་རང་རྐྱ་ལ་སྦྱར། ཐ་དད་ལ་རྦད་ངོ་བོ་ཐ་དད་ལ་སྦྱར་ཡོད། དེ་ནི་རྒྱ་གཞུང་ས་ཁ་ཅན་པོ་ཡོད་རེད་ཡོད་མ་རེད་ཟེར། མདོ་རྒྱ་གཞུང་རེད། མདོ་རྒྱ་གཞུང་རེད། འོ་ངས་མདོ་སྐད་ཡོད་ཟེར་ནས། འདི་ལ་མ་རེད། ངས་མདོ་ཁུངས་སུ་བཀོད་སོ་ཡོད། ཐ་དད་ལ་རྦད་མ་གཏོགས། མ་རེད་མ་རེད། གཅིག་ལ་རྦད་དེ་སྦྱར་ནས་ངོ་བོ་ཐ་དད་ཟེར་དེ་འདྲའི་དམིགས་བསལ་ཡོང་གི་མི་འདུག་ད་ག་འདྲ་ཟ་གི་ཡོད་རེད་ཟེར། ཡ། ད་འགྲིག་སོང་། མདོར་བསྡུ་ན་ཕལ་ཆེར་ མ་རེད་ད། ངས་མ་བཤད་འགྲོ་བྱས་ན་བཤད་ཀྱི་དགོས་ར། ངས་ཀ་ཀ་དེ་འདྲ་མང་པོ་ཡོང་ད། ཁྱེད་རང་གཅིག་པུ་མ་རེད་ད། མིའི་ལན་དེ་ཡག་དགོས། ཡིན་ན་ག་རེ་ཟེར་ན་ངས་ཁྱེད་རང་དོགས་པ་དང་ཁྱེད་རང་དོགས་པ་དང་ང་མདོ་ཁུངས་ཟ་ཚར་རེད་ཟེར། ཟ་ཚར་ཡིན་ཙང་ངས་ཡོན་བདག་ཀློག་ནས་དཔེ་ཆ་དེ་རག་ཡོད་རེད་ཟེར། ངས་རག་ཡོད་ད་མ་ཀློག་འགྲོ་བྱས་ང་ཁྱོན་ནས་ཀློག་བཅུག་མི་འདུག་ག་རེ་ཟེར་ན། བློ་གྲོས་མི་ཟད་པའི་བློ་གྲོས་མི་ཟད་པ་ཞེས་པའི་ལས་ཀྱི་ཟེར་མཁན་ཡོད་ར། མདོ་སྡེ་དགོངས་འགྲེལ། དེའི་ནང་ད་ག་རང་བཞག་ཤག་ངོ་བོ་ཐ་དད་ལ། གལ་ཏེ་འདུ་བྱེད་ཀྱི་མཚན་ཉིད་དང་དེ་མཚུངས་པའི་མཚན་ཉིད་ཐ་དད་པར་གྱུར་ན་ནི། དེས་ན་བདེན་པ་མཐོང་བ་དང་འདུ་བྱེད་ཀྱི་མཚན་མ་དང་བྲལ་བར་འགྱུར་བ་ན། མཚན་ཉིད་ཐ་དད་པར་བྲལ་བའི་བདེན་པ་མཐོང་ཡང་འཆིང་བའི་རྣམ་པར་གྲོལ་བ་ལས་ཡང་མི་འགྱུར་ལ། ངོ་བོ་ཐ་དད་ཀྱི་དགོས་ཀྱི་རེད་མ་གཏོགས། འདི་ལ་ཐུག་ཡོད་རེད། ད་ངོ་བོ་ཐ་དད་ལ་ཡ་ཚིག་དེ་བཤད་སྟངས་ཁྱེད་ལ་རག་གི་ཡོད་མ་རེད་ད། ད་དེ་མ་གཏོགས་རག་མ་སོང་། ལགས་སོ། ད་དེ་ཚར། ཚུལ་ཁྲིམས་འོད་ཟེར། དེའི་མཚམས་ནས་བསྟན་པ་བཟང་པོ། དགེ་བཤེས་ལགས་ལ་བཀའ་དྲིན་ཆེ་ལགས། དེ་ཆོས་ཐམས་ཅད་བདེན་པར་གྲུབ་པ་ཡིན། ཨ་ནི་བདེན་པའི་གཞི་མཐུན་པ་ཡིན་ལབ་འདུག་ད་དེའི་བདེན་པར་གྲུབ་པ་ལ་དེ་དབུ་མའི་ལྟ་བའི་དགག་བྱ་དེ་ཅིག་བདེན་པར་གྲུབ་པ་ལ་འཇོག་དགོས་རེད་བ། གཞན་པ་ཅིག་ལ་འཇོག་དགོས་རེད་ཅེས་དང་། གཉིས་པ་ནི་ག་རེ་ཟེར། སངས་རྒྱས་ཤཱཀྱ་ཐུབ་པ་དེ་ཉིད་དེ་བདེན་པ་ཡིན་ན་རྫུན་པ་ཡིན་དེ་འདྲ་ག་རེ་འཇུག་དགོས་རེད། རྫུན་པ་ཡིན་ལབ་དགོས་ར་བདེན་པ་ཡིན་ལབ་དགོས་རེད། དང་པོ་དྲི་བ་དེ་ག་རེ་ལབ་ན། ཆོས་ཐམས་ཅད་བདེན་པར་གྲུབ་པ་ཡིན་ལབ་འདུག་ཨ། རེད་རེད་རེད། དེ་བདེན་པར་གྲུབ་པ་ལ་དེ་དབུ་མའི་ལྟ་བའི་དགག་བྱ་བདེན་པར་གྲུབ་པ་ཡོད་ཨ། དེ་ལ་འཇུག་དགོས་ར་གཞན་པ་ཅིག་ལ་འཇུག་དགོས་རེད། དབུ་མའི་ལྟ་བའི་དགག་བྱ། དབུ་མ་པའི་ལྟ་བ་དེ་བདེན་པ་མེད་པ་ལ་འཇུག་དགོས་རེད་བ། ལྟ་བ་བདེན་པ་མེད་པ་རེད། དགག་བྱ་བདེན་པར་གྲུབ་པ་རེད། དགག་བྱ་བདེན་པར་གྲུབ་པ་རེད་བ། རེད་རེད། དེ་རང་ལ་འཇུག་དགོས་ར་གཞན་པ་ཅིག་ལ་འཇུག་དགོས་རེད། བདེན་པར་གྲུབ་པ་ལ་ཅི་འདུག་བ། ཆོས་ཉིད་ཐམས་ཅད་བདེན་པར་གྲུབ་པ་ཡིན་ལ་བདེན་པར་གྲུབ་པ་དེ། ག་རེ་དབུ་མ་པའི་ལྟ་བའི་དགག་བྱ་དེ་ཅིག་བདེན་པར་གྲུབ་པ་རང་ལ་འཇུག་དགོས་ར་གཞན་པ་ཅིག་ལ་འཇུག་དགོས་རེད། གཉིས་པ་ནི་ག་རེ་རེད། སངས་རྒྱས་ཤཱཀྱ་ཐུབ་པ་དེ་ཉིད་དེ་རྫུན་པ་ཡིན་ལབ་དགོས་ར་བདེན་པ་ཡིན་ལབ་དགོས་རེད། འོ་ཡ་འོ་ཡ། དྲི་བ་དང་པོ་དེ། གཉིས་པ་དེ་ད་ཚིག་ཚང་རེ་ཞིག་བྱས་ཏེ། ཡ། ད་དང་པོ་དེ་ག་རེ་རེད་ཟེར་ན། དབུ་མའི་ལྟ་བའི་གི་བདེན་པར་གྲུབ་པ་ཟེར་མཁན་དེ་ལ་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་ལོགས་ཀ་བྱས་པ་རེད་ང་ཚོ། ད་དབུ་མ་རང་རྒྱུད་པའི་གི་བློ་ལ་སྣང་འོང་གི་མ་ཡིན་པ། བརྟག་དཔྱད་བཟོ་སྟངས་ཁོ་རང་ངས་ཁ་ད་གིན་ཅིག་བཤད་ཡིན་པ། སེམས་ཙམ་པ་གི་དོ་མི་གི་རིམ་པ་ཅིག་ཡུལ་ལ་དཔྱད་སྟངས་ཅིག་དང་རང་རྒྱུད་པའི་གི་ཡུལ་ཅན་ལ་དཔྱད་སྟངས། དེ་ནས་ཡང་ཐལ་འགྱུར་བའི་ཡུལ་དེ་ཡུལ་ཅན་གི་ཡུལ་དེ་ག་འདྲས་སུ་འགྲོ་གི་འདུག་ང་ཚོ་བསམ་བློ་གཏོང་ན་དཔེར་ན་དཔེ་ཆ་མང་པོ་ཤེས་མཁན་འགྲོ་གི་འདུག་དེ་ང་ཚོ་ཤེས་གི་མི་འདུག་བ། ཡུལ་གི་ཐོག་ནས་རྩིས་འཕྲོད་དེ་ན་ཤེས་མཁན་ཅིག་གི་དག་པ་ཤེས་གི་རེད། མི་ཤེས་མཁན་དེ་ནང་ཤེས་གི་མ་རེད་ད། ཡིན་ད་དེ་གྲུབ་ཡོད་མ་རེད། ག་རེ་ཟེར་ན་ང་ཚོ་གི་བསམ་བློ་ཕར་གཏོང་བ་ཡིན་ན་ཡུལ་དེ་རྩིས་སོ་སོའི་བློ་ཡུལ་ལ་འཛིན་གྱི་ཡོད་རེད། དེ་འདྲ་ཡིན་ཙང་ད་རང་རྒྱུད་པའི་ལྟ་བ་དང་ལྟ་བ་ཡང་དག་པ་ད་ལྟ་རེད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཕྱེད་ཀ་བརྒྱ་ཆ་འདྲ་མ་རེད། 50་དེ་ཡུལ་གྱི་ཐོག་ནས་གྲུབ་ཡོད་རེད། 50་དེ་ང་ཚོ་ངོས་ནས་ཕར་ལྟ་དགོས་རེད། དེ་གྲུབ་རེད། རང་རྒྱུད་པ་བྱས། ད་ཐལ་འགྱུར་བའི་ལ་ཡུལ་གྱི་ངོས་ནས་རྩ་བ་ཉིད་གྲུབ་ཡ་ཡོད་མ་རེད། རེད་བ། ད་ང་ཚོ་འདི་འདྲ་བྱེད་བ། ཡིན་ལ། ད་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀ་བདེན་པ་མེད་པ་འདོད་པ་གཅིག་པ་རེད་བ། བདེན་པ་མེད་པ་ཟེར་བ་ལ་བདེན་པ་མེད་པ་ཚིག་འདྲ་བ་ལ་དོན་མ་འདྲ་བ་རེད། ད་ཆོས་ཉིད་ཆོས་ཅན། བདེན་པ་མེད་པ་དང་བདེན་པ་གྲུབ་པ་གཉིས་ཀ་ཡིན་པར་ཐལ་ལབ་ན་ག་འདྲ་ཞིག་ལན་རྒྱག་དགོས་རེད། ལ། བདེན་པ་གྲུབ་པ་དང་བདེན་པ་མེད་པ་གཉིས་ཀ་ཡིན་པར་ཐལ་ལབ་ན། ཆོས་ཉིད་དེ། བདེན་པ་གྲུབ་པ་བདེན་པ་གཉིས་ཀ་ཡིན་པར་ཐལ་འདས་ཟེར་ཕྱིན་ཟེར་ལེ། དེ་ང་ད་དེ་ཤེས་རོགས་རེད། བདེན་པ་མེད་པ་དང་བདེན་པ་གྲུབ་པ་གཉིས་ཀ་ཡིན་པར་ཐལ་ལབ་ན། གཉིས་ཀ་ཟེར་མཁན་དེ་ཞེ་པོ་གལ་ཆེན་པོ་རེད་བ། དཔེར་ན་བདེན་པ་མེད་པ་དང་བདེན་པ་ཡོད་པ་གཉིས་ཀ་ཡིན་ཟེར་ན་ག་དུས་ཁྱད་མཚར་ཞིག་རེད་བ་ད། ཁྱི་ཅན་ང་བཙུགས་རྒྱུ་ར་ས་མ་རེད་ད། ཡིན་ན་ཡང་དངོས་པོ་ཡིན། དངོས་མེད་ཡིན། མི་རྟག་པ་ཡིན། རྟག་པ་ཡིན་ཟེར་གི་དུས་དངོས་མེད་ཟེར་སྤྱིའི་རྣམ་གཞག་ལ་སྤྱི་ཡོངས་ཀྱི་ཚད་མ་ཁོ་རང་འགྲོ་སྟངས་རེད་བ། ལགས་སོ། བུམ་པ་ཡིན་པ་དང་། ལགས་སོ། དེ་ནི་ད་དེ་མཚམས་ནས་བསྟན་པ་བཟང་པོ་ཡིན། དེ་ནི་དེ་མཚམས་ནས་འཇམ་དབྱངས་སེང་གེ། ལགས་སོ། དེ་དགེ་བཤེས་ལགས་ར། ཨ་ནི་རི་བོ་དགེ་ལྡན་པའི་གི་ཨ་ནི་སེམས་ཙམ་པའི་ལུགས་ལ་གཟུང་བ་དང་འཛིན་པ་ཞེས་པའི་འཛིན་པ་བརྗོད་ར་ལ། རེད་རེད། དེ་ཨ་ནི་ག་འདྲ་བྱས་ནས་ཁུངས་འཁྱོལ་གི་རེད་ཟེར་ར། དཔེར་ན་དབུས་མཐའ་གི་འགྲེལ་བ་དེ་ཚོ་ནང་ལོགས་ལ་གཟུང་བ་ནི་ཡུལ་གཟུགས་ལ་སོགས་པའོ། འཛིན་པ་ནི་རྣམ་པར་ཤེས་པ་ལ་སོགས་པའོ་གསུངས་འདུག་རེད་རེད། དེ་ཇི་མ་ཇི་བཞིན་ཁས་བླངས་ཀྱི་རེད་དམ་མ་རེད། དེ་ཁས་བླངས་ཀྱི་ཡོད་ན་ཨ་ནི་ལང་ཀར་གཤེགས་པ་ནང་ལོགས་ལ་རིགས་པས་རྣམ་པར་བརྟགས་ན་ནི་གཟུང་དང་འཛིན་པ་འགག་པར་འགྱུར་གསུངས་ཡ་འདྲ་བོ་དང་། ཨ་ནི་གཟུང་བ་མེད་ན་དེ་འཛིན་མེད་གསུངས་ཡ། ཐེག་བསྡུས་ཀྱི་ནང་ལོགས་ལ་མིག་རྟོག་ཡེ་ཤེས་ཀྱི་བ་ལ་དོན་ཀུན་སྣང་བ་མེད་པའི་ཕྱིར། དོན་མེད་ཁོང་དུ་ཆུད་པར་བྱ། དེ་མེད་པས་ན་རྣམ་པའང་མེད་གསུངས་ཡ་སོགས་འདྲ་བོ་དང་། དབུས་མཐའ་གི་ནང་ལོགས་ལ་ཨ་ནི་དོན་དང་སེམས་ཅན་དག་རྣམས་ནི། སྣང་བའི་རྣམ་པར་ཤེས་པ་གིས། རབ་ཏུ་སྐྱེ་བ་དེ་དེ་མེད། དེ་མེད་པས་ན་རྣམ་རིག་མེད་ཟེར་ནས་རེད་བ། འཛིན་པ་དེ་མེད་པ་དཔེ་གསལ་བོ་གསུང་གི་འདུག་ཟེར་བ། ཨ་ནི་དེ་གསུངས་པ་དེ་དང་ཨ་ནི་འཛིན་པ་ཞེས་པའི་མིག་ཤེས་ལ་སྦྱར་བྱས་ནས་ཤེས་པ་ལ་སྦྱར་སོང་ཡིན་ན་འགལ་སྤོང་ག་འདྲ་བྱེད་དགོས་རེད་དེ་རེད་བ། ཨ་ནི་ང་ཚོ་རྙིང་མའི་གི་ནང་ལོགས་ལ་ལོ་རྒྱུས་དོན་གྱིས་མ་ཤེས་ན་གསང་ཞིང་ངེས་པའི་བཀའ་དེ་ལ་ཡིད་མི་ཆེས་པའི་སྐྱོན་དུ་འགྱུར་རོ་གསུངས་པ་ནང་བཞིན་སེམས་ཙམ་པའི་རང་གཞུང་དང་སྦྱར་ནས་གསུང་རོགས་བྱེད་ཟེར་བ། དེ་ང་གསལ་བཤད་ཅིག་ཡོད་ཁོང་དང་། ཁོང་གིས་ད་ལྟ་བུ་སྟོན་རིན་པོ་ཆེ་གིས་ཅིག་གསུངས་ཟེར་བ། བུ་སྟོན་རིན་པོ་ཆེ་གིས་ཨ་ནི་ ད་ངས་གཟུང་བ་བཀག་ཁྱོད་འཕྲོ་མ་འགྲོ་ད། ལགས་སོ། མ་མ་ཁོང་ལ་ངས་གསལ་བཤད་ཅིག་པོ་ཡིན། གཟུང་བ་བཀག་ནས་ཨ་ནི་འཛིན་པ་ལ་སྤྲོས་པ་ལྷག་པ་དང་གཟུང་འཛིན་གཉིས་ཀ་ལ་སྤྲོས་པ་ལྷག་པ་དེ་རྣམས་དེ་ཚོ་གཉིས་ཀྱི་ཁྱད་པར་འདོད་ཀྱི་རེད་འདྲ་བོ་ཅིག་གསུངས་ཟེར་བ། ང་རང་གོ་བ་ལེན་ད་ཅིག་ངས་ཟེར་ན་དེ་འདྲ་མ་རེད། གང་ཞེ་ན་ལུང་གི་སྙེ་མ་གྱི་ནང་ལོགས་ལ་རེད་བ། ཤེར་ཕྱིན་བུ་སྟོན་རིན་པོ་ཆེ་ཁོ་རང་གི་ནང་ལོགས་ལ། འཛིན་པ་བདེན་མེད་རང་རྒྱལ་དང་། གཟུང་འཛིན་གཉིས་མེད་དོན་དམ་དུ། འདོད་པའི་རྣམ་རིག་གྲུབ་པའི་དང་། མཚུངས་པར་རྟོགས་པའི་མཁས་པ་མཚར་ཟེར་ནས་རེད་བ། རང་རྒྱལ་གྱི་འཛིན་པ་བདེན་པར་སྨྲ་གི་རེད། སེམས་ཙམ་པའི་གཟུང་འཛིན་གཉིས་ཀ་དེ་བདེན་པར་སྨྲ་གི་མ་རེད་ཟེར་ནས་གསལ་བོ་གསུངས་འདུག་ད་ཁྱེད་རང་ཞག་པའི་གཟིགས་སྟངས་མདོར་མེད་ན་གང་ཞིག་ང་ཧ་གོ་མ་སོང་། ད་དེ་ལན་རྒྱག་ཅིག་ཁྱེད་རང་གཉིས་ཀྱིས་བལྟས་དེ་ཡ་ངེས་ལ། རྩེད་མོ་རྩེ་དེ་ད་ད་ལྟ་དེ། ཤེས་པ་ཟེར་རྣམ་པར་ཤེས་པ་ལ་རང་གོ་གི་རེད་པས་ཟེར་དེ་རེད་བ། གཙོ་ཆེ་ཤོས། དོན་དག་ལ་ད་ངས་ཚིག་དེ་ཚོ་འགྲོ་མ་སོང་ད་ཡོང་། དོན་དག་ལ་གཟུང་བ་ཟེར་མཁན་གཟུང་བ་ཟེར་མཁན་དེ་རྣམ་ཤེས་གཅིག་པོ་ལ་གོ་གི་རེད། ཚིག་དེ་ནང་ལ་རྣམ་པར་ཤེས་པ་ལ་ཞེས་འདུག་བ་ཟེར་དེ་རེད་བ། གཟུང་བ་དང་འཛིན་པ་ཞེས་པའི་འཛིན་པ་དེ་ད་གཟུང་བ་དེ་ཤེས་པ་རེད། སེམས་ཙམ་པའི་གཞུང་ལ་བྱས་པའི་སྒོ་ནས་ག་རེ་ལ་འདོད་ཀྱི་ཡོད། དེ་གཟུང་བ་མེད་གསུངས་བྱས་ནས་གཟུང་བ་མ་རེད། འཛིན་པ་ཞེས་པ་དེ་ག་རེ་ལ་འདོད་ཀྱི་ཡོད། གོང་ལྟར་འཛིན་པ་ཞེས་པ་དེ་ག་རེ་ལ་འདོད་ཀྱི་ཡོད། ཨ་ནི་སེམས་ཙམ་པའི་རང་གཞུང་ནང་ལོགས་ལ་གཟུང་བ་མེད་པའི་རྟགས་ཀྱིས་འཛིན་པ་ཡང་མེད་དགོས་རེད་ཟེར་ནས་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་དེ་ཚོ་ལ་ཨ་ནི་གཟུང་འཛིན་རྫས་ཐ་དད་པ་རྐྱང་རྐྱང་མེད། གཟུང་བ་ཡང་ཡོད་འཛིན་པ་ཡང་ཡོད་ལབ་བསྡད་ཀྱི་ཡོད་ན། ཨ་ནི་སེམས་ཙམ་པའི་གཞུང་དང་འགལ་སྤོང་ག་འདྲ་བྱེད་དགོས་ཀྱི་རེད། ད་དེ་དག་ཕལ་ཆེར་ང་ཚོ་དབུ་མ་ནང་ལ་ད་དུང་དེ་ལས་མང་ཡོད་ར། ང་ཚོ་དེ་མེད་མེད་ཟེར་ཚིག་ཟེར་ཡོད། དཔེར་ན་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་དེ་ག་མང་པོ་ཆགས་རོགས་ར། དེ་ཚོ་ང་ཚོ་དཔྱད་པ་བྱེད་ཀྱི་རེད། སེམས་ཙམ་པའི་རང་གཞུང་ནང་ལ་གཟུང་བ་མེད་ཟེར་ན་གཟུང་བ་ག་རེ་གཟུང་བ་དེ་ག་རེ། གཟུང་བ་མེད་ཟེར་འཛིན་པ་ལས་ངོ་བོ་ཐ་དད་མེད་པ། འཛིན་པ་མེད་ཟེར་ན་འཛིན་པ་གཟུང་བ་ལས་ངོ་བོ་ཐ་དད་མེད་པ་དེ་རང་བཞག་རེད། མ་རེད་མ་རེད། དེ་སེམས་ཙམ་པའི་ལོ་རྒྱུས་དོན་གྱིས་མ་ཤེས་ན་གསང་ཞིང་ངེས་པའི་བཀའ་དེ་ལ་ཡིད་མི་ཆེས་པའི་སྐྱོན་དུ་འགྱུར་རོ། ལོ་རྒྱུས་དེ་ག་ཁུངས་ག་རེ་ཡོད། ཨ་ལས་ཁུངས་དེ་ད་གིན་ཁྱེད་རང་དྲང་ཡང་དྲང་ཞིག་དེ་བཞིན་ཉིད་དང་གོང་ཡང་དྲང་བཞག་ཅིག་རེད། འཇམ་དབྱངས་སེང་གེ། དེ་མཚམས་ནས་རིན་ཆེན་ཚུལ་ཁྲིམས། ལགས་སོ། དགེ་བཤེས་ལགས་དྲི་བ་ཆུང་ཆུང་ཅིག་ཞུ་ཡས། ཆེན་པོ་ཡིན་ཡ། དེ་ནང་ལ་ད་ལྟ། དངོས་པོ་ཐམས་ཅད་བདེན་པར་གྲུབ་པ་དང་རྫུན་པའི་གཞི་མཐུན་ཡིན་ཞེས་གསུངས་འདུག་ལ། རེད། ང་དེ་ལ་དོགས་པ་ག་རེ་ཟ་གི་ཡོད་ཟེར་ན། ཨ་ནི་བུམ་སོགས་ཆོས་ཐམས་ཅད་ད་དངོས་པོ་ཐམས་ཅད་བདེན་པར་གྲུབ་པ་ཞལ་གྱིས་བཞེས་ཀྱི་ཡོད་ན། དེ་ནས་བུམ་པ་ལ་དམིགས་པའི་གི་ཨ་ནི་བདེན་འཛིན་སྤང་ཡ་ཡོད་མ་རེད་བ། མ་རེད་མ་རེད། སྤང་ཡ་མེད་པ་ཡིན་ན་ཨ་ནི་སངས་རྒྱས་ལ་བུམ་པ་ལ་དམིགས་པའི་བདེན་འཛིན་ཡོད་རེད་ཟེར་ནས་གསུང་གི་རེད་པས། ཡེས། སྣང་ཤས་ཁོ་རང་བདེན་པར་གྲུབ་པར་འཛིན་ཟེར། བྱས་ཙང་སངས་རྒྱས་འཕགས་པའི་རྒྱུད་ལ་རྟོག་པ། སེམས་ཙམ་པའི་ལུགས་རེད་ད་ཡང་ལགས་ལུགས། ལགས་ལགས། སེམས་ཙམ་པའི་ལུགས་ལ་སངས་རྒྱས་འཕགས་པའི་རྒྱུད་ལ་རྟོག་པ་ཡོད། འཁྲུལ་ཤེས་ཡོད། སངས་རྒྱས་འཁྲུལ་རེད་གསུང་གི་རེད་པས། རྟོག་པ་རེད་ཟེར་གི་མ་རེད། མ་རེད་མ་རེད། རྟོག་པ་རེད། རྟོག་པ་མེད། འཁྲུལ་ཤེས་མེད། བློ་ཡོད་ཟེར། བུམ་པ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཡོད་རེད་བ། ཡོད་རེད་ཡོད་རེད། བདེན་འཛིན་དེ་རྟོག་པ་རེད་བ། ཁྱེད་ང་ཚོ་དྲང་པོ་མི་འདུག་ད། ང་ཚོ་ལ་དྲི་བ་མང་པོ་མང་པོ་བཀོད་ཀྱི་མི་འདུག་ཨ། ད་ཁྱེད་རང་དཔེ་བཞི་ལྔ་བཀོད་ཚར་ད། ཡིན་ད། དེ་གཅིག་གསུངས་གནང་ད། སངས་རྒྱས་འཕགས་པའི་རྒྱུད་ལ་རྟོག་པ་ཡོད། འཁྲུལ་ཤེས་ཡོད་གསུང་གི་རེད་པས། རེད་རེད་རེད། རྟོག་པ་མེད། འཁྲུལ་ཤེས་མེད། བློ་ཡོད། གཟུང་བ་ཡོད། འཛིན་པ་ཡོད། བུམ་པ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཅིག་ཡོད་རེད་བ། བརྡ་དོན་འདྲེས་འཛིན་གྱི་རྟོག་པ་ཅིག་རྟོག་པ་མ་རེད། བུམ་པ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་ལ་ཡིན། ཨོ་དེ་དབུ་མ་པ་དང་སྤྲད་མ་ཡོང་རྟོག་པ་མ་རེད། རྟོག་པ་མ་རེད་དེ། རྟོག་པ་དེ་ག་བ་ རྟོག་པ་རྟོག་མེད་གཉིས་ཀ་ཡོད་རེད། མེད་མེད་སེམས། ཡ་ཁྱབ་པ་ཐལ་ལ་དེ་ཡ་གལ་མི་འདུག་མེད་ཁྱབ་པ་ཐལ་ཟེར་གྱི་མེད། བགྲོ་གླེང་རང་ཞུ་ཡས་ཡིན། ཚིག་བེད་སྤྱོད་གཏོང་བ་དང་དོན་དག་གཅིག་པ་རེད་དེ། ལགས་སོ། ཁྱེད་དེ་ནི་དེ་ནང་བཞིན་དེ་ནས་ཨ་ནི་སེམས་ཙམ་རྣམ་བདེན་རྫུན་གཉིས་ལ་དེ་ནི་ལྟ་བའི་གི་ཁྱད་པར་ཕྱེ་གི་རེད་ཕྱེ་གི་མ་རེད། གང་ཡིན་ཟེར་ན། ད་ལྟ་མཚན་ཉིད་གསུམ་པོ་བདེན་པ་མ། མཚན་ཉིད་གསུམ་གསུངས་འདུག་བསམ་པ་ལ། ཨ་ནི་གཞན་དབང་དེ་བདེན་གྲུབ་གསུངས་འདུག་དོ། གཞན་དབང་བདེན་གྲུབ་གསུང་བ་དེ་རྣམ་བདེན་རྫུན་གཉིས་ལ་ཁྱད་པར་ཡོད་དང་ཡོད་མ་རེད། རྣམ་རྫུན་པ་ཡིན་ན་ཨ་ནི་གཞན་དབང་དེ་བདེན་པར་མ་གྲུབ་ཅེས་ནས་གསུང་དགོས་ཀྱི་རེད་བ། ཡིན་ན་དགེ་བཤེས་ལགས་ད་ལྟ་རྣམ་བདེན་རྫུན་ལུགས་ལ་དེ་ཅིག་གསུང་གི་མི་འདུག་ལྟ་བ་ལ་ཁྱད་པར་ཕྱེ་གི་རེད་ཕྱེ་གི་མ་རེད། འགྲིག་སོང་། རྣམ་རྫུན་ཚོ་ལ་ལྟ་བ་གི་ཆོས་ཀྱི་བདག་མེད་ཕྲ་མོ་ལ་གཞི་མཐུན་ཡོད་རེད། མ་འདྲ་མཁན་གཅིག་གི་བཞག་རྒྱུ་རེད། རེད་བ། རྟགས་གསལ་གཏོང་ཆོག་བ། རྟགས་གསལ་གཏོང་ཆོག་འགྲིག་གི་རེད། གཟུགས་འཛིན་མིག་ཤེས་ལ་གཟུགས་རགས་པ་སྣང་བའི་ཆ་ལ་མ་འཁྲུལ་པའི་ཆ་དེ་རྣམ་རྫུན་པའི་ཆོས་ཀྱི་བདག་མེད་ཕྲ་མོ་རེད། རྣམ་བདེན་པའི་མ་རེད་ཟེར་གི་རེད། དེ་ཕྱེ་བ་རེད་མ་གཏོགས་ད་ལྟ་གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་བ་དེ་ཆོས་ཀྱི་བདག་མེད་ཕྲ་མོ་ཡིན་པ་དེ་ཐུན་མོང་རེད། ཐུན་མོང་ཡིན་པའི་ཁྱབ་པ་འདི། ད་དེ་ཡིན། རིན་ཆེན་ཚུལ་ཁྲིམས། དེའི་མཚམས་ནས་ངག་དབང་ཆོས་བཟང་། དགེ་བཤེས་ལགས་ལ་ཨ་ནི་ད་ལྟ་དྲི་བ་ཅིག་བཏང་ཡིན། ད་ལྟ་དགེ་བཤེས་ལགས་དགག་བྱ་དེ་བཞག་ཡོང་དུས་ཙམ་པ་ལ་ཡ་སེམས་ཙམ་པའི་ལུགས་ལ། ཨ་ནི། གཟུང་འཛིན་རྫས་གཞན་འཛིན་པའི་འཛིན་པ་དེ་ལ་ཡ་ཨ་ནི་ཆོས་ཐམས་ཅད་ལ་ཁྱབ་པའི་ཨ་ནི་དགག་བྱ་ཆགས་མ་རེད་ཟེར་བ། ད་ཆོས་ཐམས་ཅད་ལ་ཁྱབ་པའི་དགག་བྱ་དེ་ག་རེ་བཞག་པ་རེད་ཟེར་དུས། ཨ་ནི་གཟུང་འཛིན་ངོ་བོ་ཐ་དད་ཀྱིས་སྟོང་པ་དེ་བཞག་པ་རེད། དེ་ཆོས་ཐམས་ཅད་ལ་ཁྱབ་ཀྱི་རེད་ཅེས་གསུངས་ཟེར་བ། ད་དེ། ད་འདི་དུས་ང་ལ་དྲི་བ་ཅིག་འགྲོ་ཡ་འགྲོ། དེ་ད་ངོ་བོ་ཐ་དད་ཀྱིས་སྟོང་པ་དེ་ཨ་ནི་དགག་བྱ་བཞག་གི་ཡོད་ན། རེད་བ། རེད་རེད། དཔེར་ན། སྒྲ་དང་མཉན་བྱ་གཉིས་ངོ་བོ་ཐ་དད་ཀྱིས་སྟོང་པ་དེ་ཨ་ནི་སྒྲ་དང་མཉན་བྱའི་སྟེང་དུ་ཨ་ནི་སྟོང་ཉིད་བཞག་གི་རེད་པས། གལ་སྲིད་དེ་བཞག་གི་ཡོད་ན་དེ་སྟོང་ཉིད་སྒྲུབ་པའི་སྒྲུབ་བྱེད་རིགས་པ་ལྷན་ཅིག་དམིགས་ངེས་རྟགས་བཀོད་དགོས་རེད། དེ་ལས་གཞན་ཅིག་ཡོད་རེད་པས། ལྷན་ཅིག་དམིགས་ངེས་གལ་སྲིད་རྟགས་བཀོད་ཀྱི་ཡོད་ན། ད་འགྲིག་མ་དེ་མི་འགྲིག་མ་ཁྱོན་ནས་ཡོད་མ་རེད། ཨ་ནི་རྩ་བ་དམ་བཅའ་སྐོར་ཁས་ལེན་ལེ་མེད། ཡོངས་གཅོད་འགྲེལ་བཤད་སྐད་གི་མ་རེད། དམ་བཅའ་སྐོར་ཁས་མེད། སྒྲ་དང་མཉན་བྱ་ངོ་བོ་ཐ་དད་སྟོང་ཆོས་དང་ཁྲིམས་མ་རེད། ཨོ། མ་ཡིན་ན་ད་ལྟ་ཚད་མ་རིགས་རྒྱན་ནང་ལ་ཡ་ལྷན་ཅིག་དམིགས་ངེས་རྟགས་ཀྱི་དཔེ་ལ་ཡ་སྒྲ་དང་མཉན་བྱ་བཞིན་ཟེར་བཀོད་ཡོད་རེད་པ། དེ་ག་འདྲ་བརྩི་བ་རེད། དེ་དཔེ་ཡིན་ན་ག་ཡིན་དགོས་ཅི་ཞིག་བདེན་མེད་གཏན་ལ་ཕབ་པའི་གི་རིགས་པའི་གི་དཔེ་ལ་ག་རེ་ཟེར་ན། གཟུགས་བརྙན་བཞག་ར། གཟུགས་བརྙན་བདེན་པ་མེད་པ་དང་སྟོང་ཉིད་མ་རེད་བ་དེ། དཔེ་ལ་ག་ཡིན་དགོས་ཅི་ཟེར་ཅི། ཡ་འགྲིག་རེད། དགེ་བཤེས་ཆེན་པོ་ད་རེས་སྐད་ཆ་གཏོང་ས། དེ་འགྲིག་ན། ད་ལྟ་འདི་ག་རེ་ཟེར་ན་འདིའི་ནང་ལ་ངོ་བོ་ཐ་དད་ཀྱིས་སྟོང་པ་ཟེར་བ་རེད་བ། ལ། ངོ་བོ་ཐ་དད་ཀྱིས་སྟོང་པ་ཟེར་བ། ངོ་བོ་ཐ་དད་སྟོང་པ་གཅིག་པུ་བཞག་མེད་བ་ངས། ཨོ་ད་ངོ་བོ་ཐ་དད་ཀྱིས་སྟོང་པ་དེ་ཡོངས་གྲུབ་བཞག་མེད་བ་ཟེར་ན་བཞག་མེད་བ། ངོ་བོ་ཐ་དད་སྟོང་པ་བཞག་ཡིན་པ། བཞག་མི་འདུག་བ་ད་དོ། ག་རེ་བཞག་རེད། ཤེལ་མེད། ད་ལྟ་ག་རེ་ཟེར་ན། ངས་ནི་དྲང་ཡིན་ད། ད་ང་ཚོ་ལྟ་ཚར་རེད། ངས་ཆེ་བ་དང་ངོ་བོ་ཐ་དད་སྐོར་དང་ངས་གསལ་བོ་བཤད་ཡིན་པ། བྱེད་དོ། དྲི་ཡས་རེད་བཤད་ཡས་རེད། ད་ཉན་མེད་ནས་བཤད་གི་མ་རེད། ད་ལྟ་ག་རེ་ཟེར་ན་ཁྱེད་རང་གི་དགག་བྱ་དེ་ཐམས་ཅད་ལ་ཁྱབ་པའི་དགག་དེ་ལ་ངོ་བོ་ཐ་དད་འཛིན་པའི་འཛིན་པ་བཞག་སོང་ཨ་ལས། གཟུང་འཛིན་ངོ་བོ་ཐ་དད་འཛིན་པའི་འཛིན་པར་བཞག་རེད་བ་ཨ་ལས། གཟུང་འཛིན་ངོ་བོ་ཐ་དད་འཛིན་པའི་འཛིན་པ་བཞག་ཡོད། གཟུང་འཛིན་ངོ་བོ་ཐ་དད་འཛིན་པའི་འཛིན་པ་ལ་ད་ལྟ་དགག་བྱ་དཔེ་ཆ་ལ་ཁྱེད་རང་བཞག་པ་ནང་བཞིན། བཞག་པ་ནང་བཞིན་ལས་ད་ངས་གཟུང་བ་དང་འཛིན་པ་ལ་མ་བཞག་བྱས། སྒྲ་དང་མཉན་བྱ་ལ་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་བཞག་ན་སྐྱོན་ག་རེ་ཡོད་རེད་དེ་ལས། ཨ་ནི་མདོ་སྡེ་པའི་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པ་ཐར་པའི་ཤེས་ཡོད་རེད། འགྲེལ་བཤད་ཤེས་མེད་དགེ་བཤེས་ལ་གོ་ཐུབ་རེད། མདོ་སྡེ་པའི་ཨ་ནི་ངོ་བོ་ཐ་དད་རྟོགས་ངོ་། ལགས་སོ། ད་ངག་དབང་ཆོས་བཟང་དྲི་བ་ཐ་མ་དེ་དེ་ཡིན་ད། ཚང་མ་འགྲོ་ཐུབ་མ་སོང་། ཨོ་དགེ་བཤེས་ལགས། ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ཁྱེད་ཀྱིས་འདི་ནང་ལོགས་ལ། རྟོག་པ་ཡིད་ཤེས་ལ་ལྟོས་པའི་རྣམ་རིག་ཙམ་འཇུག་པ་དང་རྟོག་མེད་དབང་ཤེས་ལ་ལྟོས་པའི་རྣམ་རིག་ཙམ་འཇུག་ཚུལ་གཉིས་ཡོད་ཨ། ལགས་སོ། དེ་གསུངས་ཡོང་དུས་དེ་ནས་སྤྱིར་བཏང་རྟོག་པ་ཡིད་ཤེས་ལ་ལྟོས་པའི་རྣམ་རིག་ཙམ་ལ་འཇུག་ན་རྟོག་མེད་དབང་ཤེས་ལ་ལྟོས་པའི་རྣམ་རིག་ཙམ་དུ་དེ་ནས་འཇུག་དགོས་ཀྱི་རེད། ཡིན་ན་ཡང་རྟོག་མེད་དབང་ཤེས་ལ་ལྟོས་པའི་རྣམ་རིག་ཙམ་དུ་འཇུག་ན་རྟོག་པ་ཡིད་ཤེས་ལ་ལྟོས་པའི་རྣམ་རིག་ཙམ་དུ་འཇུག་དགོས་ཀྱི་མ་རེད་འདྲ་བོ་ཅིག་གསུངས་ཡོད་འདུག་བསམ་དེ་མ་རེད་རྒན། ཡོང་རྒྱུ་ངས་གསལ་བོ་ཞིག་བཟོ་ཕྱིར་དྲི་བ་ཡག་པོ་དེ་ཡིན་ན་འོ་ད་ངས་ ང་ཅི་བཤད་ཀྱི་འདུག་ཁྱེད་རང་དྲི་བ་ཡག་འགྲོ་ས་རེད། ལགས་སོ། རྟོག་པ་ཡིད་ཤེས་ལ་ལྟོས་པའི་རྣམ་རིག་ཙམ་འཇུག་ན་རྟོག་མེད་དབང་ཤེས་རྣམ་རིག་ཙམ་འཇུག་པས་ཁྱབ་ཟེར་ལབ་མེད། མ་ཁྱབ་ལབ་ཤེས་ངས། ད་ནི་གཞི་གཟུགས་ལྟ་བུ་ལ་བཞག་ན་ཟེར་ནས་ཅིག་གསུངས་འདུག་གཞི་གཟུགས་ལྟ་བུ་ཅིག་ལ་བཞག་ན། ཨ་ནི་རྟོག་མེད་དབང་ཤེས་ལ་ལྟོས་པའི་རྣམ་རིག་ཙམ་དུ་འཇུག་ན། རྟོག་པ་ཡིད་ཤེས་ལ་ལྟོས་པའི་རྣམ་རིག་ཙམ་དུ་འཇུག་དགོས་རེད། འོ་དེ་རེད། ཡིན་ན་ཡང་རྟོག་པ་དབང་ཤེས་ལ་ལྟོས་པའི་རྣམ་རིག་ཙམ་དུ་འཇུག་ན། རྟོག་པ་ཡིད་ཤེས་ལ་ལྟོས་པའི་རྣམ་རིག་ཙམ་དུ་འཇུག་ན་རྟོག་མེད་དབང་ཤེས་ལ་ལྟོས་པའི་རྣམ་རིག་ཙམ་དུ་འཇུག་དགོས་ཀྱི་མ་རེད། འོ་དེ་རེད། ད་དེ་གསུངས་ཡོང་དུས། ད་ང་རང་གི་དོགས་པ་འདྲ་བོ་ག་རེ་སླེབས་སོང་ཟེར་ན། བསམ་བློ་གཏོང་ཡོང་དུས་དཔེར་ན་གཟུགས་འདྲ་བོ་ཅིག་ཡིན་པ་ཡིན་ན། རྟོག་པ་ཡིད་ཤེས་ལ་ལྟོས་པའི། དཔེར་ན་གཟུགས་རང་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་རྟོགས་སོང་ན། ཨ་ནི་གཟུགས་རྟོག་པ་ཡིད་ཤེས་ལ་ལྟོས་པའི་རྣམ་རིག་ཙམ་དུ་གྲུབ་པས་སྟོང་པ་འདྲ་བོ་རྟོགས་འགྲོ་རེད་བ། རེད་རེད་རེད། དེ་ཡིན་དུས་དཔེར་ན་གཟུགས་ཕྱི་རོལ་གཟུང་འཛིན་མིག་ཤེས་ལ། ཨ་ནི་སྣང་བ་ལྟར་དུ་མ་གྲུབ་པ་རྟོགས་སོང་ན་གཟུགས་ཕྱི་རོལ་དོན་དུ་མེད་པ་རྟོགས་འགྲོ་གི་རེད་བ། གཟུགས་ཕྱི་རོལ་དོན་དུ་མེད་པ་རྟོགས་ཚར་དུས། དེ་ནས་སྤྱིར་བཏང་གི་ཨ་ནི་གཟུགས་དེ་གཟུང་འཛིན་མིག་ཤེས་ཀྱི་ཡུལ་དུ་སོང་བ་དེ། གཟུགས་ཁོ་རང་གི་ངོས་ནས་མ་སོང་བ་མ་ཡིན་པ་དེ་རྟོགས་འགྲོ་གི་རེད་བ། རེད་རེད་རེད། དེ་རྟོགས་སོང་ན་ད་དཔེར་ན་གཟུགས་ལྟ་བུ་གཞི་གཟུགས་ལྟ་བུ་ཅིག་ལ་བཞག་འོང་ཡིན་ན། ཨ་ནི་དེ་ལ་ལྟོས་ནས་དཔེར་ན་གཟུགས་ལྟ་བུ་ཅིག་ལ། ཁོ་རང་བློ་ཁ་དཔེར་ན་བློ་ཁ་ཕྱོགས་སྔ་ཕྱི་འདྲ་བོ་ཅིག་མ་གཏོགས་གི། ཨ་ནི་རྟོག་མེད་ཡིད་ཤེས་ལ་ལྟོས་པའི་རྣམ་རིག་ཙམ་འཇུག་པ་དང་རྟོག་པ་དབང་ཤེས་ལ་རྟོག་མེད་དབང་ཤེས་ལ་ལྟོས་པའི་རྣམ་རིག་ཙམ་འཇུག་པ་དང་རྟོག་པ་ཡིད་ཤེས་ལ་ལྟོས་པའི་རྣམ་རིག་ཙམ་འཇུག་པ་དེ་གཉིས་པོ་རྟོགས་དཀའ་སླ་འདྲ་བོ་ཅིག་མེད་པ་འདྲ་བོ་ཅིག་ང་རང་གི་དེ་འདྲ་འདྲ་བོ་དོགས་པ་ཅིག་འཁོར་སོང་རེད་བ། འོ་རེད། དེ་ཡིན་དུས་ད་གཟུགས་ལྟ་བུ་ཅིག་ལ་བཞག་ནས་ཁོ་རང་བློ་ཁ་ཕྱོགས་སྔ་ཕྱི་ཙམ་མ་ཡིན་པ་ཁོ་རང་ཉིད་རྟོགས་དཀའ་སླ་འདི་འདྲ་ཅིག་ཡོད་རེད་ཟེར་ནས། དེ་ནས་དགེ་བཤེས་ལགས་ཀྱིས་གསུང་རོགས་གྱིས། ལགས་སོ། ད་ངས་རྟོག་པ་ཡིད་ཤེས་ལ་ལྟོས་ནས་རྣམ་རིག་ཙམ་དུ་འཇུག་ན་རྟོག་མེད་དབང་ཤེས་ལ་ལྟོས་པའི་རྣམ་རིག་འཇུག་པས་མ་ཁྱབ་པ་དེ་ག་རེ་བྱས་ན་རྟག་པ་དང་རྟག་པ་འཛིན་པའི་ཚད་མ་ངོ་བོ་ཐ་དད་སྟོང་པ་རྟོགས་པའི་བློ་དེ་བཞག་རེད། དེ་ལ་རྟག་པའི་སྟེང་དུ་རྟོག་མེད་དབང་ཤེས་ལ་ལྟོས་པའི་རྣམ་རིག་འཇུག་གཞི་ཁོ་རང་ཡོད་མ་རེད། དེ་མ་ཁྱབ་པ། ད་ངས་གཙོ་བོ་ཁྱབ་མཐའ་གཞི་བཟུང་ནས་བྱས་བཤད་ཡོད་ད། ད་ལྟ་ཁྱབ་མ་ཁྱབ་ཧ་གོ་མ་རེད་བ། ཡིན་ན་ང་རང་ངོས་ནས་ཚོར་སྣང་དེ་གཏོང་ནས་བཤད་དེ་ད་དེ་ཆོས་ཅན་བརྩི་བ་རེད། ད་རྒན་ཁྱེད་རང་གསུང་ཡ་འདི་དངོས་གནས་ནང་ཆོས་གལ་ཆེན་པོ་རེད། དཔེར་ན་གཟུགས་ཀྱི་སྟེང་ནས་གཉིས་ཀ་ཁས་ཀྱི་ཡིན་ཙང་གཟུགས་རང་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པས་སྟོང་པ་རྟོགས་པ་དེའི་ཚེ་གཟུགས་གཟུགས་འཛིན་ཚད་མ་ལས་རྫས་གཞན་གྱིས་སྟོང་པ་རྟོགས་པ་རྟོགས་འགྲོ་ས་རེད་བ། དེ་རྟོགས་དཀའ་སླ་མི་འདུག་བ་ཟེར་ཏེ་དེ་རྒན་ཁྱེད་རང་གསུངས་པ་ནང་བཞིན་ད་ག་རང་རེད། བློ་ཁ་ཤོར་ཡ་དེ་སོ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 ་སྔོན་ལ་སྐྱེ་བ་ག་རེ་བྱས་ན་བློ་ཁ་ཤོར་བ་སྔ་ཕྱི་ཚད་མེད་ཅིག་མ་གཏོགས་དོན་དག་ཆེ་བ་གཅིག་གང་ཡོད་མ་རེད། ད་ག་རང་རེད། ལགས་སོ། འོ་དེ་ནས་ད་དེ་རྩོམ་ཤོག་འབྲི་མཁན། དེ་ནས་བཀའ་བཅུ་པ་བསྟན་པ་བཟང་པོ་དང་། དེ་ནས་སེར་བྱེས་དགེ་བཤེས་ལྷ་རམས་པ་བྱམས་པ་ཐབས་མཁས་གཉིས་ཀ་གི་དཔྱད་རྩོམ་དཔེ་མི་སྲིད་པ་ཡག་པོ་བྲིས་བཞག་འདུག་དེ་ནས་ང་ཚོ་འདི་དཔྱད་རྩོམ་ནང་ལོགས་ལ་ཡང་ཁ་གསལ་བོ། དེ་ནས་ཏོག་ཙམ་དགག་སྒྲུབ་ཀྱི་རྣམ་པ་ཡང་ཡོད་ཡ། དེ་འདྲ་འདུག་དེ་འདྲའི་དཔེ་ཡག་པོ་འདུག་དྲན་གྱི་འདུག་ང་ཚོ་འདི་སྤྱིར་བཏང་གི་དགག་བཞག་སྤོང་གསུམ་ཞེས་ཡ་དེ་ཨ་ནི་སྔོན་གྱི་ནི་ང་ཚོ་ལ་ད་བོད་ཀྱི་མཁས་པ་སྔ་མ་དེ་ཚོ་ལ་ལམ་ལུགས་སྲོལ་ཅིག་ཡོད་བསྡད་པ་རེད། འདི་དགག་བཞག་སྤོང་གསུམ་ཞེས་ཡ་དེ་ལ་ང་ཚོ་ཅིག་ཕྱོགས་རིས་ཆགས་སྡང་ཞེས་ཡ་འདྲ་ཅིག་དེར་ངོས་འཛིན་ཡ་རྩ་བ་ཉིད་ནས་མི་འདུག་དེ་ང་ཚོ་ངོས་འཛིན་བསྡད་པ་ཡིན་ན་ང་ཚོ་སྔོན་གྱི་དམ་པ་གོང་མ་དེ་ཚོ་ཅིག་ཕྱོགས་རིས་ཆགས་སྡང་བྱས་བསྡད་པའི་བཟོ་འདྲ་ཅིག་དེ་འདྲའི་ཆགས་འགྲོ་གི་རེད། འདི་དགག་བཞག་སྤོང་གསུམ་ཅིག་མ་བྱས་ན་དེ་ནས་རང་ལུགས་དང་གཞན་ལུགས་དེ་གསལ་བོ་ཅིག་ཁྱོན་ནས་ཡོང་གི་མི་འདུག་དགག་བཞག་སྤོང་གསུམ་ཅིག་དགག་བཞག་པ་གི་ཕར་ཕྱོགས་ཀྱི་འདོད་པ་ཧ་གོ་བའི་ཡང་ངེས་པ་ཡོད་མ་རེད། བཀག་ཐུབ་པའི་ཡང་ངེས་པ་ཡོད་མ་རེད་དེ། གང་ལྟར་དེ་གི་གཞན་ལུགས་དེ་གསལ་བོ་ཆགས་ཡ་དང་དེ་ཚོ་ལ་དཔེ་མི་སྲིད་པ་གི་ཕན་ཐོགས་འདུག་དེ་ཡིན་དུས་དཔེ་མི་སྲིད་པ་གི་འདི་ང་རང་ངོས་ནས་ཡིན་ན་དགག་བཞག་སྤོང་གསུམ་བྱེད་ཡ་དེ་ལ་གཞུང་ལུགས་ལ་དཔེ་མི་སྲིད་པ་གི་ཡག་པོ་ཅིག་བརྩི་གི་ཡོད། དེ་ཡིན་དུས་འདི་ཚོ་དཔེ་ཡག་པོ་འདུག་དེ་ནས་དགེ་བཤེས་ལགས་ཀྱི་འདི་ཚོ་ཡིན་ན་ཡང་དཔེ་མི་སྲིད་པ་གི་རང་ལུགས་ག་རེ་ག་རེ་འདོད་གི་ཡོད་མེད་དེ་མ་ཁྱབ་མཐའ་བཅད་ནས་མ་ཁ་གསལ་བོ་ང་ཚོ་གོ་བདེ་བོ་དེ་འདྲ་ཅིག་དཔེ་མི་སྲིད་པ་གི་བྲིས་མཛད་བཞག་འདུག་དེ་ཡིན་དུས་གཉིས་ཀ་ལ་ཐུགས་རྗེ་ཆེ་ཟེར་ཡ་ཡིན། དེ་ནས་ངས་གི་འདི་སྤྱིར་བཏང་གི་གཙོ་སྐྱོང་བྱེད་མཁན་དེ་ཚོ་གི་ད་འགོ་ནས་དེ་ནས་རྩོམ་ཤོག་སྒྲོག་སྦྱང་གནང་མཁན་གི་ངོ་སྤྲོད་ཞུ་ཡ་དང་། དེ་ནས་མཇུག་ནས་དེ་ནས་གཏམ་བཤད་དེ་ཚོ་ལ་ག་རེ་ཟེར་དགོས་རེད། བརྗོད་བྱ་གནད་འདྲ་བསྡུས་ནས་བཤད་ཡ་རེད། དེ་ཚོ་གི་བལྟས་ཚེ་ཅིག་དེ་ཡོང་གི་འདུག་སྟེ། དེ་ཡིན་གཅིག་མིན་གཉིས་གི་ ང་ཚོ་གི་ཆོས་འདྲ་ཅིག་བཤད་དུས་སྔོན་ལ་ཨ་ནི་སེམས་བསྐྱེད་དང་མཇུག་བསྔོ་བ་ནང་བཞིན་དེ་འདྲའི་དགོས་ཡ་ཅིག་བྱས་ཡོད་ཀྱི་མ་རེད་དྲན་གྱི་འདུག་གང་ཡིན་ཟེར་ན་ད་རེས་དྲི་ཤོག་མང་པོ་ཅིག་སླེབས་འདུག་དུས་དེ་ནི་ད་གཅིག་དྲི་བ་ཅིག་དྲིས་དགོས་ན་ཡང་དེ་ལ་གནད་འགག་འདྲ་ཡོད་ཆོག་ཅིག་ང་ཚོ་ཚང་མ་ལ་ཕན་ཐོགས་ཡ་དོགས་པ་ཟ་ཡ་བློ་ཤེད་ཡོད་ཡ་ཅིག་ཡོང་ན་ཅི་ཞིག་དྲན་རེ་བ་རེ་བ་བྱས་འདི་འདྲའི་བྱས་ནས་ཕར་ངས་བཞག་བཞག་པའི་གི་རྒྱུ་མཚན་འདྲ་དེ་འདྲ་ཡིན། དེ་ད་ཡིན་ན་ཡང་ཚང་མ་ལ་ཨ་ནི་ཐུགས་ཕན་གསོས་ཡ་ཟེར་གི་རེད་པ། ད་དྲི་བ་དྲི་ཡ་གི་གོ་སྐབས་འདྲ་དང་དེ་འདྲའི་ཚང་མ་ལ་ཕུལ་ཐུབ་ཡ་གི་དུས་ཚོད་གི་མི་འདུག་བ། དེ་ཡིན་དུས་ཚང་མ་ལ་དྲི་བ་གནང་མཁན་ཚང་མ་གི་དཔེ་མི་སྲིད་པ་གི་ཡག་པོ་གནང་སོང་། ཨ་ནི་དྲི་ལན་ཡང་དཔེ་མི་སྲིད་པ་ཡག་པོ་གནང་སོང་། ང་རང་སྒེར་ངོས་ལ་མཚོན་པ་ཡིན་ན་ཡང་དཔེ་མི་སྲིད་པ་གི་འདི་བློ་ཤེད་སྤྱིར་བཏང་བགྲོ་གླེང་བྱེད་དུས་ང་ཚོ་ཆོས་བརྒྱུད་ཚང་མ་ཨ་ནི་ལྟ་གྲུབ་དེ་ཚོ་ཕར་ཚུར་མ་ཤེས་དུས་བགྲོ་གླེང་བྱེད་ཡ་བསམ་ཚུལ་བྱུང་ཡ་དཔེ་མི་སྲིད་པ་ཕན་པོ་བྱུང་སོང་། དེ་ཡིན་དུས་ཚང་མ་ལ་ཐུགས་རྗེ་ཆེ། ད་ལྟ་འདི་གོ་སྒྲིག་ཞུ་མཁན་གཙོ་ཆེ་ཤོས་རང་གཞུང་ཆོས་རིག་ལས་ཁུངས་ཀྱི་ཞུ་བསྡད་ཀྱི་ཡོད་རེད། ནམ་རྒྱུན་དེ་ནི་དེ་ལས་ཚོགས་ཡུལ་ག་རེ་ཡིན་ན་དགོན་པ་དེ་དང་དེ་གི་མཐུན་སྦྱོར་འོ་དེ་འདྲ་གནང་གི་ཡོད་རེད། ཚང་མ་ལ་ཐུགས་རྗེ་ཆེ། ད་མ་འོངས་པ་ཡང་འདི་དང་འདི་འདྲ་གི་དེ་ནི་རྒྱུན་མཐུད་ནས་ང་ཚོ་ཕན་ཚུན་ལྷན་ཅིག་ཏུ་འདུས་ནས་བགྲོ་གླེང་བྱེད་ཡ་དང་འདི་འདྲའི་གི་གོ་སྐབས་བཟང་པོ་བྱུང་ཡ་དང་། དེ་ནས་གོང་ས་ལྷ་མི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གཙོས་པའི་གི་རིས་སུ་མ་ཆད་པའི་བསྟན་འཛིན་རྣམས་སྐུ་ཚེ་ཡུན་དུ་བརྟན་པ་དང་མཛད་འཕྲིན་ཕྱོགས་མེད་རྒྱས་པ་དང་། ཨ་ནི་གཞིས་བྱེས་བོད་མི་ཨ་ནི་ལྷན་འཛོམས་ཡོང་བའི་གི་ཨ་ནི་བཀྲ་ཤིས་སྨོན་འདུན་དང་བཅས་ཏེ་དེ་ནི་དེ་རིང་གི་སྔ་དྲོའི་གི་ཆོས་ཐུན་དེ་མཚམས་དེ་ག་རང་བཞག་གི་ཡིན།